དེ་ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་སྐུའི་ཕྲེང་བ་འཛིན་པ། རྒྱལ་བ་སྐུ་ཕྲེང་ན་རིམ་གྱི་ནང་ལོགས་ནས་རྒྱལ་མཆོག་ཞེས་ནི་ལོ་རྒྱུས་སྟེང་དུ་ཡོངས་སུ་གྲགས་བསྡད་པ། ཁོང་གིས་ཨ་ནི་ང་ཚོའི་དབུས་ཀྱི་རྒྱལ་ས་ལྷ་ས་གི་ཨ་ནི་ཕོ་བྲང་པོ་ཏཱ་ལའི་རྟེན་གྱི་གཙོ་བོ་དང་། ཆོས་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་གི་ཐུགས་དམ་གྱི་རྟེན། འཕགས་པ་སྤྱན་རས་གཟིགས་ལོ་ཀེ་ཤྭ་ར་གི་མདུན་ནས་ད་བསྟོད་པ་གནང་བ་ཡིན་ཙང་། ད་འཕགས་པ་སྤྱན་རས་གཟིགས་ལ་བསྟོད་པ་གནང་བ་ཡིན་ཙང་། ཨ་ནི་བསྟོད་པ་འདི་ཨ་ནི་བཀའ་རྩོམ་གྲགས་ཅན་ཅིག་རེད་ལ། བསྟོད་པ་བྱིན་རླབས་ཅན་ཅིག་ཡང་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ད་བསྟོད་པ་འདི་ང་ཚོ་ཁ་ཉིན་ནས་ད་ཉི་མ་བཞི་ཙམ་ཅིག་བྱས་ད་མ་འདུག་ཟེར་ནས་མར་ཀློག་ཡོང་དུས། ཨ་ནི་བཀའ་རྩོམ་འདི་ལ་ད་ཐུན་མོང་མ་ཡིན་པའི་ཁྱད་ཆོས། ཨ་ནི་གཞུང་ལུགས་ཀྱི་ཁུངས་ཡོད་པ། དེ་ནས་ཉམས་ལེན་གྱི་གནད་ལ་དྲིལ་བ། ཚིག་སྦྱོར་ཕུན་སུམ་ཚོགས་ཤིང་སྙན་ཞིང་འཇེབས་པའི་ཡིད་འཕྲོག་པ། དཔྱད་པ་གསུམ་གྱིས་རྣམ་པར་དག་ཅིང་གཞུང་དོན་ཉམས་སུ་ལེན་པའི་རིམ་པར་བསྒྲིགས་པ་ཅིག་ཡིན་པ། ད་ང་ཚོ་འདུག་སེ་རིམ་པས་ད་ར་འཕྲོད་བྱས་བྱས་ད་འདུག་སེ་འགྲོ་གི་ཡོད་རེད། དེ་ཡིན་ཙང་ནམ་ཞག་རྒྱུན་གཏན་ནས་ད་བཀའ་རྩོམ་དེ་བརྗོད་གཞིའི་ཆ་ནས་ངོ་མཚར་བ། རྗོད་བྱེད་ཚིག་གི་ཆ་ནས་རྨད་དུ་བྱུང་བའི་ངོ་མཚར་རྨད་དུ་བྱུང་བའི་བསྟོད་པ་བྱིན་རླབས་ཅན་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་ཙང་ད་དེ་མར་འདུག་སེ་ཆད་ཡོང་དུས་བསྟོད་པ་ཤོ་ལོ་ཀ་27ཡོད་པ་དུམ་བུ་གཉིས་ཀྱིས་བྱས་ནས་བསྟོད་པའི་དུམ་བུ་གཅིག་དང་། གསོལ་བ་འདེབས་པའི་དུམ་བུ་གཅིག་བྱས་ནས་བསྟོད་པའི་དུམ་བུ་དེ་ཚར་ནས་ད་གསོལ་བ་འདེབས་པ་དེའི་ནང་ལོགས་ལ། ཨ་ནི། གསོལ་བ་འདེབས་པ་དེའི་ནང་ལོགས་ལ་ད་ང་ཚོ་འདི་ཐུག་བསྡད་ཡོད་པ། ད་ངས་འདི་མར་རྒྱས་བཤད་བྱས་ནས་འགྲོ་དུས་དེ་སུ་ཁོ་དུས་ཚོད་དེ་བཀག་ས་རེད། དེ་ཡིན་དུས་ད་བདེ་འགྲོ་བ་རྣམས་སྐྱོབ་པར་གསོལ་བ་འདེབས་པ་ཟེར་ཏེ། ད་བདེ་འགྲོ་བ་རྣམས་སྐྱོབ་པར་གསོལ་བ་འདེབས་པ་དེ་ལ་ད་བདེ་འགྲོ་གི་སྡུག་བསྔལ་བསམ་པ་དང་དེ་ལས་སྐྱོབ་པར་གསོལ་བ་འདེབས་པ་གཉིས་བྱས། ད་བདེ་འགྲོ་གི་སྡུག་བསྔལ་བསམ་པ་དེ་ལ་ད་ག་རེ་ཟེར་ན་ད། ཡང་དང་ཡང་དུ་མཐོ་དམན་དུ་འགྱུར་བའི་སྡུག་བསྔལ་བསམ་པ། ཡང་དང་ཡང་དུ་མཐོ་དམན་དུ་འགྱུར་བའི་སྡུག་བསྔལ་བསམ་པ། དེ་ནས་སྲིད་པའི་ཕུན་ཚོགས་ཀྱི་མཐའ་རྒུད་པས་བསྡུས་པར་འགྱུར་བའི་སྡུག་བསྔལ་བསམ་པ། ཡང་ཡང་དང་ཡང་དུ་ལུས་འདོར་བའི་ལྷ་མིའི་སྡུག་བསྔལ་བསམ་པ་ཟེར་གྱི་ད་འདི་ས་བཅད་འདི་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད། སྡོམ་ཆེན་པོ་ཅིག་རེད་ལ་གནད་འགག་ཡང་ཧ་ཅང་ཆེན་པོ་ཅིག་རེད། ད་དེའི་ནང་ནས་ཨ་ནི། དང་པོ་ད་ཡང་དང་ཡང་དུ་མཐོ་དམན་དུ་འགྱུར་བའི་སྡུག་བསྔལ་བསམ་པ་ཟེར་འདི་གི་ཁོ་ག་རེ་ཟེར་དགོས་རེད། དོན་དག་ཁོ་རང་རང་གི་ཐོག་ནས་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གི་སྐུ་ཚེའི་མཛད་པ་རྣམ་ཐར་གྱི་ནང་ལོགས་ལ་ཡང་དང་ཡང་དུ་ད་མཐོ་དམན་དུ་འགྱུར་བའི་གནས་ཚུལ་མང་པོ་ཅིག་བྱུང་ཡོད། རྒྱལ་བ་སྐལ་བཟང་རྒྱ་མཚོ་དེ་ནང་བཞིན་ཡབ་བསོད་ནམས་དར་རྒྱས་ལ་སོགས་པ་ད་འདི་ཚོ་གི་ཐོག་ནས་དཔེ་མང་པོ་ཅིག་ད་སྐབས་ཐོག་དེའི་སྤྱི་ཚོགས་ཧ་ཅང་འཁྲུག་པོ་གི་ནང་ལོགས་ལ་ད་མང་པོ་ཅིག་ཡོང་གི་ཡོད་ཙང་། ཨ་ནི་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གིས་ད་འདི་ཚོ་གི་གྲས་དེ་སྤྱི་ཁྱབ་ཀྱི་ནས་ད་སྦྱར་གྱི་རྩོམ་པ་གནང་པ་ཅིག་རེད་ཤག་དེ་ཡིན་དུས་སྐབས་ལ་ད་ཡང་དང་ཡང་དུ་མཐོ་དམན་དུ་འགྱུར་བའི་སྡུག་བསྔལ་བྱས། ད་ཡང་དང་ཡང་དུ་མཐོ་དམན་དུ་འགྱུར་བ་དེ་ཡང་ཇེ་ཟད་ཀྱི་མི་འདུག་ད་ག་རེ་ཟེར་ན་སྲིད་པའི་ཕུན་ཚོགས་ཀྱི་མཐའ་ཐམས་ཅད་པོ་རྒུད་པས་བསྡུས་པ་ཡིན་ཙང་། དེའི་སྡུག་བསྔལ་དེ་ཅིག་བསམ། སྲིད་པའི་ཕུན་ཚོགས་ཀྱི་མཐའ་རྒུད་པས་བསྡུས་པ་མི་ཙམ་དུ་མ་ཟད། ཡང་དང་ཡང་དུ་པའི་ལུས་འདོར་བའི་ལྷ་དང་མི་གི་ཅིག་ཕུན་སུམ་ཚོགས་པ་གང་ཡིན་ན་ཡང་སྡུག་བསྔལ་གྱི་རང་བཞིན་ཅན་དུ་བསམ་བློ་བཏང་བྱས་ད་འདུག་སེ་བྱས་ནས་ཕར་ད་ཉམས་ལེན་གྱི་གནད་ལ་དྲིལ་བྱས་ད་འདུག་སེ་གསུངས་འདུག་ཨ། དེ་ཡིན་དུས་ད་དེའི་ནང་གི་དང་པོ་གང་རེད་ཟེར་ན་ད་ཡང་དང་ཡང་དུ་མཐོ་དམན་དུ་འགྱུར་བའི་སྡུག་བསྔལ་བསམ་པ་ཟེར་ད་དེ་ང་ཚོ་མར་ཀློག་ཡ་ཡིན། ད་དེ་ཀློག་ཡོང་དུས་སྐབས་ལ། རྩ་བ་གི་ནང་ན་ག་རེ་གསུངས་འདུག་ཟེར་ན། ནོར་བུ་འབར་བའི་གཞལ་མེད་ལ་བརྟེན་ཚངས་པའི་རྒྱལ་པོའི་དཔལ་དེ་ཡང་། མི་རྟག་ཉམས་ནས་མནར་མེད་མེ་ནང་རུས་པ་གང་ཡང་འབར་འགྱུར་ཞིང་། རེག་ན་བདེ་བའི་མལ་སྟན་འཇམ་དང་ཡིད་འོང་སྐྱེད་ཚལ་ངོགས་བརྩེ་བའི། ལྷ་བུ་ཉིད་ཀྱང་འགྱུར་བྱེད་མཐོང་ཞིང་ལྕགས་ཀྱི་མཚན་མོའི་ཐང་ལ་འདྲེས། འོ་ད་ལྟ་གསུང་གི་འདུག་དེས་ག་རེ་གསུང་གི་འདུག་ཟེར་ན། ནོར་བུ་འབར་བའི་གཞལ་མེད་ལ་བརྟེན་ཟེར་དུས། ད་ནོར་བུ་ཟེར་ན་ནོར་ལྷ་གི་བུ་རེད་བ། ད་ གང་ལྟར་ཅིག་རིན་པོ་ཆེ་གསུང་གོ། རིན་པོ་ཆེ་གི་རྒྱུ་ཆ་ཧ་ཅང་མང་པོ་ཨ་ནི་ཅིག་འགྲོ་སོང་བཏང་བྱས། ད་ཡིན་ན་དེ་ལ་བརྟེན་བྱས་ཨ་ནི་ཁོ་ད་རིན་པོ་ཆེ་འབར་བ་ཟེར་དེ་རིན་པོ་ཆེ་གྲ་རྒྱས་པོ་བྱས་ནས་བཟོས་པའི་ཨ་ནི་གཞལ་མེད་ལ་བརྟེན། གཞལ་མེད་ཁང་ཟེར་དེ་རྒྱུ་ཆ་གི་ཐོག་ནས་བྱས་ན་ཡང་གཞལ་དུ་མེད་པ། དབྱིབས་དང་བཀོད་པའི་ཐོག་ནས་བྱས་པ་ཡིན་ན་ཡང་གཞལ་དུ་མེད་པ། ཚད་གཞལ་དུ་མེད་པ། དེ་གི་ནང་གི་བཀོད་པ་གི་ཆ་ནས་བྱས་པ་ཡིན་ན་ཡང་ཚད་གཞལ་དུ་མེད་པའི་གཞལ་མེད་ཁང་། དེ་འདྲའི་ལ་བརྟེན་པ་ད་དེའི་བདག་པོར་གྱུར་པ། སུ་ཟེར་ན་ཚངས་པའི་རྒྱལ་པོ། ད་ང་ཚོའི་འཇིག་རྟེན་དུ་ཨ་ནི་ཡོངས་སུ་གྲགས་པའི་ད་ཅིག་ཕུན་སུམ་ཚོགས་པའི་ཡང་རྩེ་གི་དཔལ་ལ་རོལ་པ་དེ་ཚོ་ཚངས་པའི་རྒྱལ་པོ་ལ་སོགས་པ་ད་དེ་འདྲའི་གོ་དགོས་རེད། ཚངས་པའི་རྒྱལ་པོའི་དཔལ་དེ་ཡང་རྒྱལ་པོ་ན་རོ་ཅིག་གོ་གི་འདུག་ཚངས་པའི་རྒྱལ་པོ་གི་དཔལ་ཟེར་ན་ཕུན་སུམ་ཚོགས་པ་དེ་ཡང་། མི་རྟག་ཉམས་ནས་ཟེར་དུས་སྐབས་ལ་སྐད་ཅིག་སྐད་ཅིག་ལ་འགྱུར་ནས། རིན་པོ་ཆེ་གི་གཞལ་མེད་ཁང་དེ་ཚོ་དང་པོ་དབྱིབས་ཀྱི་བཀོད་པ་དང་ཁ་དོག་གི་བཀོད་པ་ལ་སོགས་པ་ཕར་འགྱུར། དེ་ནས་དབྱིབས་ཀྱི་རྣམ་པ་དེ་ཕར་འགྱུར། ཨ་ནི་དུས་སུ་རྟེན་གྱི་བཀོད་པ་ཡང་འགྱུར། རྟེན་དེ་ལ་ལོངས་སྤྱོད་པའི་ཨ་ནི་ལྷ་ཆེན་པོ་ཚངས་པ་ཁོ་རང་ཡང་རིམ་གྱིས་ཡར་རྒས་གི་རྒས་གི་ཨ་ནི་རང་བཞིན་གྱི་དབང་ཐང་དེ་ཚོ་ར་ཕར་ཉམས། ལང་ཚོ་དེ་ཚོ་ཡང་མར་ཉམས་བྱས། ད་ཉམས་པ་མ་ཟད། སྐྱེ་བ་དེ་ལ་མར་ཉམས་པ་མ་ཟད། སྐྱེ་བ་འཕོས་པ་ཙམ་གྱིས་རྣམ་པར་ཤེས་པ་དེ་གི་ལུས་རྟེན་ལེན་ས་དེ་བྱེད་པོ་ཆེའི་མདའ་འཕངས་པ་ནང་བཞིན་མར་མནར་མེད་དམྱལ་བ་མནར་མེད་ཀྱི་མེ་གི་ནང་ལ། ད་རུས་པ་ཙམ་དུ་མ་ཟད་པའི་རྐང་ཡང་མེ་ལ་འབར་བར་འགྱུར་ཞིང་། སྐྱེ་བ་དེ་བརྗེ་ཡོང་དུས་ཨ་ནི་དེ་འདྲའི་མ། དང་པོ་ཐོབ་པ་ལྷ་ཡི་རྒྱལ་པོ་ཚངས་པ་གི་ཕུན་སུམ་ཚོགས་པའི་ལོངས་སྤྱོད་ལ་ལོངས་སྤྱོད་པའི་ཚངས་པའི་རྒྱལ་པོ་ལྟ་བུ་ཡིན་ན་ཡང་སྐད་ཅིག་སྐད་ཅིག་ལ་འགྱུར་གྱི་ལས་ཀྱི་དབང་གིས་རང་གི་ཕུན་སུམ་ཚོགས་པའི་ཡོན་ཏན་དེ་ཉམས་ནས་མར་དམྱལ་བ་མནར་མེད་ཀྱི་མེའི་ནང་ལ་ལྷུང་། ལྷུང་བ་ཙམ་དུ་མ་ཟད། སོ་སོ་གི་རུས་པ། རུས་པའི་ནང་ལ་ཡོད་པའི་རྐང་ཡང་ད་མེ་ལ་འབར་བར་འགྱུར་བ་དེ་འདྲའི་ཐོབ་པ་ནས་དམའ་བ་ལྷུང་བ་ཡང་ཡོད་རེད། དེ་ཙམ་དུ་མ་ཟད་རེག་ན་བདེ་བའི་མལ་སྟན་འཇམ་དང་ཡིད་འོང་སྐྱེད་ཚལ་ངོགས་རྩེ་བའི་ལྷ་བུ་ཉིད་ཀྱང་། ད་ལྷ་ཆེན་པོ་ཚངས་པ་དང་བརྒྱ་བྱིན་ལ་སོགས་པའི་གྲགས་པའི་ལྷ་ཆེན་བརྒྱད་ལ་སོགས་པའི་ལྷ་ཆེན་པོ་དེ་དག་དང་། དེ་དག་གི་འཁོར་ན་ཡོད་པའི་བཙུན་མོ་དང་བློན་པོ་ལ་སོགས་པ་དབང་ཐང་གིས་ད་ཧ་ཅང་ད་ཁེངས་དྲེགས་ཡོད་པ་དེ་ཚོ་ཡིན་ན་ཡང་། རེག་ན་བདེ་བའི་མལ་སྟན་འཇམ་དང་། ཕར་རེག་བྱ་གིས་བྱས་པ་ཡིན་ན་བདེ་བའི་མལ་སྟན་འཇམ་པོ་གི་ཐོག་ལ་ཕར་ཉལ་བྱས། ཕྱི་ལོགས་སུ་ཐོན་ཡོང་དུས་ལྟེ་བ་ཙམ་གྱིས་རྦད་དེ་ཡིད་དུ་འོང་བའི་སྐྱེད་མོས་ཚལ་དང་། ཨ་ནི་ཆུ་གི་ངོགས་དང་དེ་འདྲའི་ལ་རྦད་དེ་དགའ་དགའ་སྐྱིད་སྐྱིད་ཀྱི་རྩེད་མོ་ལ་རོལ་བའི་ལྷ་ཡི་བུ་དང་བུ་མོ་དག་ཉིད་ཀྱང་། འོ་འདུག་སེ་ད་སྐྱེ་བ་འཕོས་ཡོང་དུས། སྐྱེ་བ་འཕོས་པ་ཙམ་གྱིས་ཨ་ནི་ཁོ་མདའ་འཕངས་པ་ནང་བཞིན་བྱས་ནས་ད་དམྱལ་བ་གི་ཨ་ནི་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ལ་སོགས་པ་དེ་འདྲའི་གི་ནང་ལ་སྐྱེ་བ་ལེན་ནས། ད་ང་ཚོ་དེའི་བར་དུ་ལ་དབུགས་ཀྱི་འགྱུ་བ་ཙམ་གཅིག་མ་གཏོགས་ཡོད་མ་རེད། དབུགས་ཀྱི་འགྱུ་བ་འདི་ཆད་ཡོང་དུས་ཁོ་རང་གི་རྣམ་པར་ཤེས་པ་དེ་ཨ་ནི་ད་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་ད་གང་དུ་ཉིང་མཚམས་སྦྱར་ཡ་དེ་དཀར་ནག་ལས་འབྲས་ཀྱི་རྗེས་སུ་འབྲང་གི་ཡོད་ཙང་། ཨ་ནི་ཐོབ་པ་ལྷ་གི་ལོངས་སྤྱོད་ལ་རོལ་བ་དེ་འདྲ་ཡིན་ན་ཡང་མར་ཁོ་དམྱལ་བ་ལ་སྐྱེ། ཨ་ནི་ཟངས་ཤིང་ཁོལ་མ་གི་ཨ་ནི་ཅིག་ཆུ་ཚ་བོ་དེ་འདྲའི་འཇུ་བྱེད་དེ་འདྲའི་གཏོང་ཞིང་། དེས་མ་ཟད་དེ་ནས་ཡར་ལངས་ཡོང་དུས་སྐབས་ལ་ཡང་ལྕགས་ཀྱི་ཚེར་མ་རྣོན་པོ་གི་ཐང་ཆེན་པོ་དེ་འདྲ་ལ་གཤིན་རྗེ་ལས་མཁན་དེ་ཚོ་ཕར་ཚུར་འདྲེད་ཡ་ལ་སོགས་པ་དེ་འདྲ་ཡོད་རེད་ཟེར་ཏེ། ད་དེ་གི་ལྷ་གི་ད་ཅིག་ལོངས་སྤྱོད་དེ་ཚོ་ཡང་མཐོ་ས་ནས་དམའ་ས། དམའ་ས་ནས་དམའ་ས་མཐར་ཐུག་གི་དམྱལ་བ་གི་ད་མེའི་ནང་དང་དུ་བ་ལ་ཕར་ཨ་ནི་མཐོ་དམན་དུ་འགྱུར་གི་ཡོད་རེད་ཟེར་གྱི་ད་དུས་སོང་། ཕྱོགས་གཅིག་ནས་ད་ལྟ་ད་འདི་ཚོ་གི་ཐོག་ནས་བསམ་བློ་ཅིག་བཏང་ཡོང་དུས། ཨ་ནི་རྒྱལ་མཆོག་སྐལ་བཟང་རྒྱ་མཚོ། ང་ཚོས་ད་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་པོ་ཏཱ་ལའི་ཁྲིར་བཞུགས་ཡོད་རེད་བ། ད་འདི་འདྲའི་གི་ད་སྐད་ཤོར་བྱས་ཨ་ནི་འདི་འདྲའི་གསུང་གི་ཡོད་པ་དེ་ཡང་ཁོ་གནས་ཚུལ་གཞན་དག་མང་པོ་ཅིག་གི་ཐོག་ནས་བྱང་ཆུབ་ཀྱི་སེམས་དང་ཁོ་ག་རེ་ཟེར་ཉམས་ལེན་གྱི་གནད་ལ་ཕར་འགྲོ་གི་ཡོད་པ་ཅིག་མཐོང་གི་འདུག་ཨ། ཅིག་ང་ཚོ་བོད་ཟེར་ན་མི་འདུག་ལྷ་ས་ཟེར་ན་མི་འདུག་དེའི་ཡུལ་གྱི་ད་དཀའ་ངལ་དེ་ཚོ་གཅིག་པོ་མ་ཡིན་པ། དེ་ནས་ཐ་ན་ཅིག་མཐོ་ས་ནས་དམའ་ས་ལྷུང་བྱས་དམྱལ་བ་ལ་ཕར་འདུག་སེ་འགྲོ་གི་ཡོད་པ་དང་། དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་གཞི་རྒྱ་ཆེན་པོ་གི་དགོངས་པ་བཞེས་བྱས་ད་ཉམས་ལེན་གྱི་གནད་ཆེན་པོ་དེ་འདྲའི་ཅིག་བསྟན་ཡོང་དུས། ཨ་ནི་བསམ་བློ་གི་ནང་ལ་ད་ཅིག་ག་རེ་ཟེར་དགོས་ནི། བསམ་བློ་གི་རྒྱ་ཆེ་ཆུང་ཧ་ཅང་གི་ད་གཞི་རྒྱ་ཆེན་པོ་བྱང་ཆུབ་སེམས་དཔའི་སེམས་བསྐྱེད། ད་དེ་འདྲའི་ཅིག་སེམས་རྒྱ་ཆེན་པོ་ཅིག་སྐྱེ་ཡོང་དུས། སེམས་བསྐྱེད་དེའི་དབང་གིས་སྨོན་ལམ་ཡང་རྒྱ་ཆེན་པོ་ཅིག་རང་བཞིན་གྱིས་ད་ངག་གི་ཐོག་ནས་རེད། ལུས་ཀྱི་རྣམ་འགྱུར་གྱི་ཐོག་ནས། ཨ་ནི་ཉམས་ལེན་གྱི་གནད་གང་ལ་ཡང་དེ་འདྲ་ཅིག་ཡོང་གི་ཡོད་པ་དེ་ཤེས་ཀྱི་འདུག་གང་ཡིན་ཟེར་ན། ད་ལྷ་ཡི་འཇིག་རྟེན་དག་ནས་འཕོས་པ་ལ། གལ་ཏེ་དགེ་བའི་ལྷག་མ་འགའ་མེད་ན། དེ་ནས་དབང་མེད་དུད་འགྲོ་ཡི་དྭགས་དང་། དམྱལ་བར་གནས་པ་གང་ཡང་རུང་བར་འགྱུར་ཟེར་གྱི་ད་དེ་འདྲ་གསུངས་ཡོད་རེད་བ། བཤེས་སྤྲིང་དེ་ཚོ་གི་ནང་ལ་ཡང་། བརྒྱ་བྱིན་འཇིག་རྟེན་མཆོད་འོས་གྱུར་ནས་ཀྱང་། ལས་ཀྱི་དབང་གིས་ཕྱིར་ཡང་ས་སྟེང་ལྷུང་། འཁོར་ལོས་སྒྱུར་བ་ཉིད་དུ་གྱུར་ནས་ཀྱང་། འཁོར་བ་དག་ཏུ་ཡང་བྲན་ཉིད་དུ་འགྱུར། དེ་འདྲའི། མཐོ་རིས་བུད་མེད་ནུ་མ་སྐྱེས་པ་ལ། རེག་པའི་བདེ་བ་ཡུན་རིང་མྱོང་ནས་སླར། དམྱལ་བར་ཐག་གཅོད་འབྲེག་པའི་འཕྲུལ་འཁོར་གྱིས། རེག་པ་ཤིན་ཏུ་མི་བཟད་བསྟེན་འཚལ་ལོ། རྐང་བའི་རེག་པས་མནན་པར་བདེ་བཟོད་པ། ལྷུན་པོའི་སྤོ་ལ་ཡུན་རིང་གནས་ནས་ནི། སླར་ཡང་མེ་མར་རོ་མྱགས་བགྱི་བ་ཡི། སྡུག་བསྔལ་མི་བཟད་ཕོག་སྙམ་བགྱིད་འཚལ་ལོ། མཐོ་རིས་བུད་མེད་འགྲུང་ཞིང་དགའ་བ་དང་། རྣམ་པར་མཛེས་ཚལ་སོན་པར་བརྩེས་ནས་སླར། འདབ་མ་རལ་གྲི་འདྲ་ཚལ་སྣེ་རྣམས་ཀྱིས། རྐང་ལག་ན་བ་སྣ་གཅོད་ཐོབ་པར་འགྱུར། དལ་གྱིས་འབབ་པར་ལྷ་ཡི་བུ་མོ་ནི། གདོང་མཛེས་གསེར་གྱི་པདྨ་ལྡན་ཞུགས་ནས། སླར་ཡང་དམྱལ་བའི་ཆུ་བོ་བར་མེད་པ། ཚ་གྱང་བཟོད་གླགས་ཆུ་ཚན་འཇུག་འཚལ་ལོ། ད་དེ་ལ་སོགས་པ་དེ་འདྲ་བྱས་ནས་ཨ་ནི་བཤེས་སྤྲིང་གི་ནང་ན་ཨ་ནི་མཐོ་ས་ནས་དམའ་ས་ལྷུང་བ་ཡང་དང་ཡང་དུ་མཐོ་དམན་དུ་འགྱུར་བའི་སྡུག་བསྔལ་འོ་དེ་འདྲའི་གསུངས་འདུག་ད་དེའི་གཞི་བཞག་བྱས་བྱས་ཨ་ནི་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གིས་ད་འདི་ལེན་ས་གི་ཁུངས་དེ་བཤེས་སྤྲིང་དང་མདོ་དྲན་པ་ཉེར་བཞག་ལྟ་བུ་དེ་འདྲའི་གི་གཞུང་ཁུངས་སུ་དྲངས་བྱས་ད་དུས་སུ་གསུང་གི་འདུག་དེའི་རྗེས་དེ་ད་ཚིགས་བཅད་འདི་མཚོན་པ་ཡིན་ན། རྒྱན་ངོས་འཛིན་བྱས་པ་ཡིན་ན། ཨ་ནི་ནོར་བུ་རིན་པོ་ཆེ་གི་ཕྲ་གིས་སྤྲས་པའི་གཞལ་མེད་ཁང་གི་ཨ་ནི་བདག་པོ་ལ་བརྟེན་པའི་ད་བདག་པོ་ཆགས་པའི་ཨ་ནི་ཚངས་པའི་རྒྱལ་པོ་གི་ཕུན་སུམ་ཚོགས་པའི་ཡོན་ཏན་དེ་ཡང་མར་ཉམས་བྱས། ད་དམྱལ་བ་མནར་མེད་ཀྱི་མེའི་ནང་ལ་རུས་རྐང་ཚང་མ་མར་འབར་བྱས། དེ་འདྲའི་ཆགས་ཀྱི་ཡོད་པ་དེ་མཐོང་དུས་སྐབས་ལ་དཔེ་དེ་ཅིག་འཇིགས་སྣང་འདྲ་བོ་འཕེལ་ཡོང་གི་འདུག་འཇིགས་རུང་གི་ཉམས་འདྲ་བོ་ཅིག་འཕེལ་ཡོང་གི་འདུག་རེག་ན་དཔེ་བདེ་བའི་ཨ་ནི་མལ་སྟན་འཇམ་པོ་གི་ཐོག་ལ་བསྡད་ཡོད་པ་དེ། འཇམ་པོ་ལ་སྡོད་ཀྱང་ཨ་ནི་ཡིད་དུ་འོང་བའི་ད་སྐྱེད་མོས་ཚལ་ན་རྩེ་བ་དང་། ཆུ་གི་འགྲམ་ངོགས་ན་གྲུ་ཆུང་གྲུ་གཟིངས་ལ་སོགས་པ་བཏང་བྱས་ཨ་ནི་རྩེད་མོ་རྩེ་ཡ་ལ་སོགས་པའི་ལྷ་ཡི་བུ་དང་བུ་མོ་དག་ཀྱང་ཕུན་སུམ་ཚོགས་པ་དེ་ཉམས་ནས་དབུགས་ཀྱི་འགྱུ་བ་ཉམས་པ་ན་འགགས་པ་ན་རང་བཞིན་གྱིས་ཨ་ནི་ཚྭ་ཆུ་ཁོལ་མ་འགྱུར་བྱེད་དེ་འདྲའི་མཐོང་ཞིང་། ཨ་ནི་དེ་ནས་ཡང་ལྕགས་ཀྱི་ཚ་སྣོན་གྱི་ཐང་ལ་འདྲེད་པ་ཟེར་དུས་སྐབས་ལ། འདི་གི་ཚིག་གི་ཉམས་དང་དོན་གྱི་གནད་གང་ལ་བལྟས་ཡོང་དུས་སྐབས་ལ། ཨ་ནི་འཇིགས་སྐྲག་སྐྱེ་བའི་ཡུལ་མཐོང་བའི་རྐྱེན་གྱིས་ད་ནང་དུ་ཞེད་སྣང་སྐྱེ་བའི་རྣམ་འགྱུར་ཕྱི་རོལ་དུ་ཨ་ནི་ཕར་ཐོན་ཡོང་དུས། འདི་ག་རེ་ཟེར་ན། ཉམས་ལྡན་གྱི་རྒྱན་གྱི་ནང་ནས་འཇིགས་པ་འཕེལ་བ་འཇིགས་རུང་གི་ཉམས་ལྡན་གྱི་རྒྱན། འོ་དེ་བཞག་བྱས་ད་དུས་སུ་བྱས་ན་འགྲིག་གི་འདུག་གང་ཡིན་ཟེར་ན་ང་ཚོ་སྙན་ངག་མེ་ལོང་མ་གི་རྩ་བ་གི་ནང་ན། རྩེད་མོ་དག་ལ་མེ་གནས་པ། བརྒྱ་བྱིན་གྱི་ནི་རྡོ་རྗེ་གང་། འདི་ནི་དྲན་ན་ལྷ་མིན་གྱི། བུད་མེད་ངས་ནི་གཏོང་བར་བྱེད། ཅེས་འཇིགས་སུ་རུང་བ་གི་ཉམས་འདྲ་བོ་དེ་འདྲའི། ཅིག་རྩེད་མོ་ལ་ནི་མེ་འབར་དགོས་ནོ་གི། འབར་བཞིན་པའི་ནི་བརྒྱ་བྱིན་གྱི་ཕྱག་ལ་ཡོད་པའི་རྡོ་རྗེ་དེ་ད་ཕར་རེག་ན་ད་ཡིན་ད་ཡིན་ད་དྲན་པ་ཙམ་གྱིས་ཨ་ནི་བུད་མེད་ཀྱི་མངལ་དུ་མར་ལྷུང་འགྲོ་གི་རེད་ཟེར་ཏེ། ཨ་ནི་བརྒྱ་བྱིན་གྱི་ཕྱག་གི་རྡོ་རྗེ་གི་འཇིགས་སྣང་སྐྱེད་པའི་ཉམས་དེ་ཐོན་ཡོང་གི་འདུག་དེའི་ནང་བཞིན་ད་འདི་ཡིན་ན་ཡང་། འཇིགས་པ་འཕེལ་བ་འཇིགས་རུང་གི་ཉམས་ལྡན་གྱི་རྒྱན་ན་བཞག་ན་ཏག་ཏག་འགྲིག་བསྡད་ཡོད་རེད་བསམ་གི་འདུག་དེ་ནས་ད་གཉིས་པ་ག་རེ་རེད་ཟེར་ན། སྲིད་པའི་ཕུན་ཚོགས་ཀྱི་མཐའ་རྒུད་པས་བསྡུས་པར་འགྱུར་བའི་སྡུག་བསྔལ་བསམ་པ་ཟེར་ཏེ་དེ་འོག་མ་དེ་དང་ད་ནི། སྲིད་པའི་ཕུན་ཚོགས་ཀྱི་མཐའ་རྒུད་པས་བསྡུས་པར་འགྱུར་བའི་སྡུག་བསྔལ་དེ་བསམ་སྟེ། རྩ་བ་གི་ཚིག་གི་ནང་ལ། ཐོ་བ་ཉིད་ཀྱང་མི་རིང་དུས་སུ། རྐང་པས་བསྣུན་འོས་བྲན་དུ་འགྱུར། ལང་ཚོ་འདི་ཡང་ཡུད་ཀྱིས་ཉམས་འགྱུར། སྟོན་མཐའི་མེ་ཏོག་ཇི་ལྟ་བུ། འབྱོར་བ་འདི་ཡང་དུས་ཀྱིས་འདོར་ངེས། སྙན་པའི་རྒྱན་ལ་དགའ་སྙམ་བཞིན། བདག་གི་ཚེ་ཡང་གློག་འོད་ཇི་བཞིན། སྐད་ཅིག་ཙམ་ཞིག་འདིར་སྣང་སྟེ། འོ་ད་ད་ལྟ་བཤད་སོང་དེ་རེད་ཤག་ སྲིད་པའི་ཕུན་ཚོགས་ཀྱི་མཐའ་རྒུད་པས་བསྡུས་པར་འགྱུར་བའི་སྡུག་བསྔལ་བསམ་པ་ཟེར་གྱི་ད་འདུག་སེ་རེད། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། སྲིད་པའི་ཕུན་ཚོགས། སྲིད་པའི་ཕུན་ཚོགས་ཀྱི་ཡང་རྩེ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྲིད་རྩེ་སྙོམས་འཇུག་གི་བདེ་བ་དེ་ཆགས་བསྡད་ཡོད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ། སྲིད་པའི་ཕུན་ཚོགས་ཀྱི་ཡང་རྩེ་དེ་དེ་ཆགས་བསྡད་ཡོད། ད་སྲིད་པའི་ཕུན་ཚོགས་ཀྱི་སྐྱོན་དང་ཉེས་དམིགས་དེ་གསུངས་དུས་སྐབས་ལ། སྤྱད་པས་མི་ངོམས་གཅིག་བྱས། སྡུག་བསྔལ་ཀུན་གྱི་སྒོ་གཉིས་བྱས། སྤྱད་པས་མི་ངོམས་སྡུག་བསྔལ་ཡིད་བརྟན་མི་རུང་ཟེར། ད་ཁྱད་ཆོས་གསུམ་དེ་རེད་བ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཟེར་ད་དེ་ཡིན། ཁྱད་ཆོས་གསུམ་དང་ལྡན་པའི་སྲིད་པའི་ཕུན་ཚོགས་དེ་གང་ཡིན་ན་ཡང་། ཐོབ་པ་ཉིད་ཀྱང་མི་རིང་དུས་སུ། རྐང་པས་བསྣུན་འོས་བྲན་དུ་འགྱུར། ཐོབ་མཐར་ལྟུང་བ་དེ་གསུང་གི་ཡོད་རེད་བ། ད་གིན་གོང་ནས་ཅིག་གསུངས་སོང་ཨ། ད་དེ་སྡོམ་གྱི་བཟོ་འདྲ་བོ་བྱས་ནས། ཐོབ་པ་ཉིད་ཀྱང་མི་རིང་དུས་སུ། རྐང་པས་བསྣུན་འོས་བྲན་དུ་འགྱུར་ཟེར་ཏེ། ཨ་ནི་ང་ཚོ་མཐོ་བ་ནས་མར་དམའ་བ་ལྷུང་བྱས། ད་མི་ཚོ་གིས་ཨ་ནི་རྐང་པ་གིས་བསྣུན་པར་འོས་པའམ་རྐང་རྗེས་བཏང་བར་འོས་པའི་བྲན་དུ་འགྱུར་བ། དེ་འདྲའི་མཐོ་བ་ས་ནས་དམའ་ས་ལྷུང་བ། ལང་ཚོ་འདི་ཡང་ཡུད་ཀྱིས་ཉམས་འགྱུར། སྟོན་ཐའི་མེ་ཏོག་ཇི་ལྟ་བུ་ཟེར་ཏེ། ལང་ཚོ། ད་དཔྱིད་ཀྱི་ལང་ཚོ་ཟེར། ད་ཅིག་ཚོར་བ་དེ་དགའ་སྐྱིད་ཀྱི་དུས་ཚོད་ལ་གནས་པ་དེ། ལོ་16་གི་ན་ཚོད་དར་ལ་བབས་ཡོང་དུས། 16་གི་ན་ཚོད་ཟེར་ན། 16་གི་ལང་ཚོ་ཟེར་ན་དེ་རེད་བ། ད་དེ་ཡང་དང་ཡང་དུ་འཕྲད་པའི་བདེ་སྐྱིད་འདྲ་བོ་དེ་གསུང་གི། ད་ཨ་ནི་འགྲོགས་པའི་མཐར་འབྲལ་བ་ཟེར་དེ་སྟོན་གི། འདི་ནང་ན། 16་གི་ལང་ཚོ་དང་ལྡན་པའི་ཐོག་ནས་འཕྲད་པའི་སྡུག་བསྔལ་དེ་ཁ་བྲལ་བའི་སྡུག་བསྔལ། དཔེ་བཞག་ན། ཁ་བྲལ་བའམ་ཡང་ཁ་བྲལ་འགྱུར་གྱི་ཨ་ནི་ལང་ཚོ་དེ་ཁོ་རང་ཡང་ཡུད་ཙམ་གྱིས་ཉམས་པར་འགྱུར་བ། ཡུད་ཙམ་ཞིག་གིས་ཨ་ནི་ལང་ཚོ་དེ་ལས་ཉམས་པར་འགྱུར་བ། སྐབས་རེ་ནད་ཀྱིས་ཉམས་པ། སྐབས་རེ་དུས་མ་ཡིན་པའི་འཆི་བས་ཉམས་པ། སྐབས་རེ་ལ་གནས་ཚུལ་འདྲ་མི་འདྲ། འཚོ་བ་གི་ནང་གི་གནས་ཚུལ་འདྲ་མི་འདྲ་གིས་ཨ་ནི་ཉམས་པར་འགྱུར་བ། ད་ཅིག་རང་བཞིན་གྱིས་རྒས་ཡོང་དུས། ཨ་ནི་སྐྲ་དཀར་པོ་ཆགས་པ་དང་། མིག་དམར་པོ་ཆགས་པ་ལ་སོགས་པ། གདོང་གཉེར་མས་ཁེབས་པ་ལ་སོགས་པ། ཨ་ནི་སྨྲ་བ་ལྡབ་ལྡིབ་ཏུ་གྱུར་པ་ལ་སོགས་པ། དེ་འདྲའི་གི་ཐོག་ནས་ད་ལང་ཚོ་རིམ་གྱིས་མར་ཉམས་བྱས་ཡོང་དུས། སྟོན་ཐའི་མེ་ཏོག་ཇི་ལྟ་བུ། སྟོན་ཀ་གི་མཐའ་གི་མེ་ཏོག་དེ། ཨ་ནི་ད་སྟོན་མཐའ་གི་བ་མོ་གིས་མར་བཅོམ་འགྲོ་དགོས་རེད་བ། བཅོམ་འོང་དུས་མེ་ཏོག་དེ་ཚོ་རྦད་དེ་ག་རེ་ཟེར་དགོས་ན། རང་བཞིན་གྱིས་ཅིག་ཉམས་བྱས། འོ་དེ་ཟེར་འགྲོ། འདིའི་ཚིག་རྐང་གཉིས་པ་འདིའི་ནང་ན་འགྲོགས་པའི་ཐ་མར་འབྲལ་བ་ཟེར་ཡག་གི་དོན་དག་དེ་ཡོང་གོ། འབྱོར་བ་འདི་ཡང་དུས་ཀྱིས་འདོར་ངེས། སྙན་པའི་རྒྱན་ལ་དགའ་ཉམས་བྱིན་ཟེར་ཏེ། འབྱོར་བ་འདི་ཡང་ཟེར་འདི་བསགས་མཐའ་འཛད་པ་ཟེར་ཏེ། ད་ང་ཚོ་བསགས་ཀྱི་ཕ་གི་རང་། དེ་ནས་ཕ་གི་ཕ། མེས་པོ། མེས་པོ་གི་མེས་པོ་གི་རིང་ལ། ད་ང་ཚོ་བོད་ལ་མཚོན་པ་ཡིན་ན། བོད་གངས་ཅན་གྱི་ལྗོངས་ལ་འགྲོ་བ་མིའི་བྱུང་བ་ནས་བཟུང་སྟེ། ད་བོད་གངས་ཅན་གྱི་ལྗོངས་ལ་ཅིག་འཛུགས་སྐྲུན་ཟེར་ན་འདྲ། སོ་སོ་གི་སྡོད་ཁང་ཟེར་ན་འདྲ། སོ་སོ་གི་ས་ཆ་ཟེར་ན་འདྲ། ད་བཀོད་པ་འདྲ་མི་འདྲ་བྱས་བྱས། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བྱས་ནས་དུས་ད་ལྟ་ལ་ཐུག་གི་བར་དུ། ཨ་ནི་ཕོ་བྲང་པོ་ཏ་ལ་ལ་སོགས་པ་དེ་འདྲའི་ད་ག་རེ་ཡིན་ན་ད་བསགས་བྱས་བསགས་བྱས། ཨ་ནི་ཐ་མ་ཁོ་རང་བཞིན་གྱིས་ཨ་ནི་ད་མི་རིགས་གཞན་དག་གི་བཙན་དབང་གིས་ད་བཙན་འཛུལ་བྱས། བཙན་གནོན་བྱས། ད་སོ་སོ་གིས་ཨ་ནི་བཟོ་སྐྲུན་བྱས་པའི་ཁང་པ་དེ་ཡང་གཞན་གྱིས་ལོངས་སྤྱོད་ཡ་ལ་སོགས་པ་ད་དེ་འདྲའི་ཆགས་བསྡད་ཡོད་རེད་བ། ཐ་ན་སྦྲང་མས་བསགས་པའི་སྦྲང་རྩི་དེ་དེའི་སྐད་ཅིག་ལ་གཞན་གྱིས་འཕྲོག་བྱས། གཞན་གྱིས་ལོངས་སྤྱོད་པ་ནང་བཞིན་བྱས་ནས། དུས་ཀྱིས་འདོར་ངེས། སྙན་པའི་རྒྱན་ལ་དགའ་ཉམས་བྱིན། ད་དུས་ཚོད་སླེབས་ཡོང་དུས་དུས་ཚོད་ཀྱིས་ད་ཕར་འདོར་འགྲོ་ཡ་ཅིག་དེ་རང་བཞིན་གྱིས་འདོར་འགྲོ་ཡ་ཅིག་ཡོང་གོ། སྙན་པའི་རྒྱན་ལ་དགའ་ཉམས་བྱིན་ཟེར་དུས། སྙན་པོ་ཟེར་དུས་གཡར་བའི་དོན་རེད། གཡར་བའི་ཨ་ནི་རྒྱན་ཆ། སྐྲ་རྒྱན། རྣ་རྒྱན། ཨ་ནི་མགོ་རྒྱན། ལག་གདུབ། རྐང་གདུབ་ལ་སོགས་པ། དེའི་ནང་བཞིན་ཨ་ནི་གོས་ཀྱི་རྒྱན་ཆ་ལ་སོགས་པ། འོ་ད་དེ་ཚོ་ལ་སོགས་པ་ག་རེ་ཡིན་པ་ཡིན་ན་ཡང་། ཕ་མེས་ཡང་མེས་ནས་ཚུར་རྩིས་སྤྲད་ནས། ད་བུ་དང་བུ་གི་བུ། ཚ་བོ་ནས་ཡང་ཚ་ལ་སོགས་པ་རྩིས་སྤྲད་པའི་ཨ་ནི་འབྱོར་བ་འདི་ཚོ་ག་རེ་ཡིན་ན་ཡང་གཡར་བའི་རྒྱན་ཆ་ནང་བཞིན། ཁོ་ཅིག་དུས་ཀྱི་ཐ་མ་ལ་སླེབས་ཡོང་དུས། ཨ་ནི་ཁོ་རྒྱན་ཆ་གཡར་བ་ཕྱིར་སྤྲད་དགོས་པ་ནང་བཞིན་བཞག་བྱས། ད་ཁབ་དང་སྐུད་པ་ཙམ་ཞིག་ཀྱང་ཁྱེར་དབང་མེད་པ་བྱས་བྱས། ད་གཡར་བའི་རྒྱན་ཆ་ལ་དགའ་བ་ཉམས་པ་ནང་བཞིན་རེད་ཟེར་ཏེ། བསགས་མཐའ་འཛད་པའི་ཨ་ནི་ངང་ཚུལ་དེ་སྟོན་དགོས། བདག་གི་ཚེ་ཡང་གློག་འོད་འགྱུ་བཞིན། སྐད་ཅིག་ཙམ་ཞིག་འདིར་སྣང་སྟེ། ད་གཞན་ལ་ལྟ་ཡ་མི་འདུག་ལྷག་པར་དུ་སོ་སོ་བདག་གི་ཚེ་ཡང་ད་རྩོམ་པ་པོ་སྐྱེས་མཆོག་སྐལ་བཟང་རྒྱ་མཚོ་ཁོང་གིས་ཚིག་དངོས་སུ་སྨྲས་པས། ད་འདི་ཀློག་མཁན་བདག་གི་ཚེ་ཡང་གློག་འོད་འགྱུ་བཞིན། སྤྲིན་གྱི་གསེབ་ནས་གློག་ལམ་ལམ་དུ་འགྱུ་ནས་འཁྱུག་པ་ནང་བཞིན་སྐད་ཅིག་ཙམ་ཞིག་ཨ་ནི་སྐྱེ་བ་འདི་ལ་ཨ་ནི་འདུག་སེ་སྣང་ཙམ་ཞིག་རེད་ཟེར་གྱི་དུས་སོང་བ་རེད་བ། ད་དེ་ཡིན་དུས་ཨ་ནི་འདི་ད་ལྟ་དོན་ལྡོག་ན་ང་ཚོ་འདུལ་བ་ལུང་གི་གཞི་གི་ནང་ལ། ཟག་པ་ཀུན་གྱི་མཐའ་འཛད་ཅིང་། མཐོན་པོ་རྣམས་ཀྱི་མཐའ་སྟོང་འགྱུར། འཕྲད་པའི་མཐའ་ནི་འབྲལ་བ་སྟེ། གསོན་པའི་མཐའ་ནི་འཆི་བ་ཡིན། འོ་དེ་གསུངས་འདུག་ད་དེ་གསུང་དགོས་པ་རེད། ད་སྲིད་པའི་ཕུན་ཚོགས་ཀྱི་མཐའ་ཐམས་ཅད་རྒུད་པས་བསྡུས་པའི་ཕྱིར། ལམ་རིམ་ཚོའི་ནང་ལ་ད་དེ་གསུང་ཡ་དེ་རེད། ད་འདི་ནི་ཚོམས་ཀྱི་ནང་ལ་གསུང་ཡ་དེ་འདི་དང་ཏོག་ཙམ་འདྲ་གི་ཡོད་མ། ད་འགྱུར་ཟེར་དགོས་རེད། ད་ཅིག་ཏོག་ཙམ་ཚིག་ཏོག་ཙམ་འདྲ་གི་ཡོད་མ། ད་ལྟ་འདུལ་བ་ལུང་གཞི་གི་ནང་གི་ངས་ད་ལྟ་སྐྱོར་བ་དེ། ཨ་ནི་བཀའ་འགྱུར་དཔེ་བསྡུར་མ་ལ་མཚོན་ན་འདུལ་བ་འགའ་བ་ཤོག་གྲངས་ད་ལྟ་དཔེ་བསྡུར་མ་དེ་686་དུ་བ་ལ་འདུག་བ། དེ་ཏོག་ཙམ་ཡང་འགྱུར་དང་དེ་འདྲའི་ཐོག་ནས་ཡང་ཀློག་སྟངས་དེ་ཏོག་ཙམ་མ་འདྲ་བ་མ་འདྲ་བ་ཏོག་ཙམ་ཡོང་བསྡད་ཀྱི་འདུག་བ། དེ་ཡིན་ཙང་ད་གང་ལྟར་ང་ཚོའི་བསམ་བློ་གི་ནང་ལ་རྗེ་རིན་པོ་ཆེས་གསུངས་པ་ནང་བྱམས་བསྟོད་ཚངས་སྤྱོད་པའི་ནང་ལ་གསུངས་པ་ནང་བཞིན་རེད། སྡུག་བསྔལ་རྒྱ་མཚོ་ཆེ་ལས་སྒྲོལ་བའི་གྲུ། དལ་འབྱོར་ཚང་བའི་རྟེན་འདི་ཡིན་ན་ཡང་། སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་སྒྲོལ་བའི་གྲུ་ལྟ་བུ་དལ་འབྱོར་ཚང་བའི་རྟེན་འདི་ཡིན་ན་ཡང་། བག་མེད་ལེ་ལོ་གཉིད་དང་བྲེ་མོ་གཏམ། རྙེད་བཀུར་འདོད་པའི་སྐྱོན་གྱིས་སྦགས་པ་ཡིས། དོན་མེད་ཕྱོགས་སུ་བཀོལ་བའི་དོན་ཆེན་པོ། བདེ་བླག་སྒྲུབ་པའི་ལུས་བཟང་ཆུད་ཟོས་པ། མི་ཡི་ཤ་ཚའི་ཤུགས་ཀྱིས་འདུ་ཤེས་ཅན། བདག་ལ་ཁྱེད་ཀྱིས་ཐུགས་རྗེས་གཟིགས་སུ་གསོལ་ཟེར་གྱི་ད་དེ་གསུངས་པ་དེ། ད་ང་ཚོས་ད་ལྟ་འདི་ལྟ་བུའི་ཚིག་གི་ཐོག་ནས་ད་སྲིད་པའི་ཕུན་ཚོགས་ཀྱི་མཐའ་ཐམས་ཅད་རྒུད་པས་བསྡུས་པ། སྲིད་པའི་ཕུན་ཚོགས་ཀྱི་ད་ཉེས་དམིགས་འདི་འདྲའི་བསྟན་ཡོང་དུས་སྐབས་ལ་རྒྱལ་མཆོག་སྐལ་བཟང་རྒྱ་མཚོ་ཁོང་རང་གིས་ད་རྗེས་འབྲང་གི་གདུལ་བྱ་ཚོ་ལ་ཨ་ནི་འདི་འདྲའི་བྱས་ནས་ད་མར་བསྟན་ཡོང་གི་ཡོད་རེད་བ། འོ་དུས་ཟེར་བྱ་ད་འདིའི་རྒྱབ་ལ་མང་པོ་ཅིག་འདིའི་ནང་ན་འདུག་སྟེ་ད་དེ་ཚང་མ་སྐྱོར་ཡག་གི་དེ་དུས་ཚོད་ཀྱི་མི་འདུག་ད་འདིའི་ནང་ལ་ཤེས་དགོས་ཡ་གལ་ཆེ་ཅིག་ག་རེ་ཤེས་དགོས་ཀྱི་འདུག་ཟེར་ན། རྒྱལ་མཆོག་སྐལ་བཟང་རྒྱ་མཚོ་ཁོ་རང་གི་སྐུ་ཚེ་གི་ནང་ལ་ང་ཚོའི་ནམ་རྒྱུན་ཐུགས་སྐྱོ་བའི་ངེས་འབྱུང་གི་ད་མགུར་མང་པོ་ཅིག་ཡོད་རེད། བདག་གི་ཚེ་གློག་འོད་འགྱུ་བཞིན། སྐད་ཅིག་ཙམ་ཞིག་འདིར་སྣང་སྟེ། སྤྱིར་བཏང་མ་རྩ་ནས་རྒྱལ་མཆོག་སྐལ་བཟང་རྒྱ་མཚོ་ཕལ་ཆེར་དགུང་གྲངས་50འི་ནང་ཅིག་མ་གཏོགས་བཞུགས་ཐུབ་ཡོད་མ་རེད་བ། འོ་དེ་འདྲ་རེད། ཁོང་གི་མགུར་རྩོམ་དེ་འདྲའི་ནང་ན། སྐྱེས་ནས་སྐད་ཅིག་ཙམ་ཞིག་སྡོད་དབང་ཡང་མེད་པར། འཆི་བདག་གཤིན་རྗེའི་དྲུང་དུ་བང་རྩལ་གྱིས་རྒྱུག་པའི། གསོན་པོ་ཟེར་ཡང་འཆི་བའི་ལམ་ཆེན་ལ་ཆས་འདུག་ཉེས་ཅན་ཟབ་སར་ཁྲིད་པའི་སྣང་ཚུལ་འདི་སྐྱོ་བ་ཟེར་ཡ་འདྲ་བོ། དེ་འདྲའི་འདྲ་བོ། ཡང་ཚེ་གློག་འོད་འགྱུ་བཞིན་སྐད་ཅིག་ཙམ་ཞིག་འདི་ལ་སྣང་བ་དེ་ཚོ་མཚོན་ན་ཡང་དེ་འདྲའི་བྱས་ནས། དེ་ཙམ་དུ་མ་ཟད་ཀྱི་མིའི་འགྲོ་བ་གི་སྡུག་བསྔལ་དེ་ཚོ་ཕར་སྟོན་ཡོང་དུས། ཅིག་མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་། ཆ་ལུགས་རྣམ་འགྱུར་ཕོ་སྒྲོབ་ཆེ་ཆུང་ཙམ་མ་གཏོགས། མི་ཚེ་སྡུག་གིས་སྐྱེལ་བ་ཉམ་ཉམ་དུ་འདུག་པས། གྲོགས་མཆེད་ག་ས། སྐལ་མཉམ་རྣམས་ཀྱི་སྣང་ཚུལ་འདི་སྐྱོ་བ་ཟེར་ཡ་འདྲ་བོ། ད་མཆེད་གྲོགས་སྐལ་མཉམ་རྣམས་ཀྱི་སྣང་ཚུལ་འདི་སྐྱོ་བ་ཟེར་ཡ་འདྲ་བོ། ད་དེ་འདྲའི་ལ་སོགས་པ། ད་མི་རྟག་པའི་དཔེ་དེ་མགུར་དེ་མང་པོ་གསུངས་ཡོད། རྒྱལ་མཆོག་སྐལ་བཟང་རྒྱ་མཚོ་གིས། ཅིག་དཔེ་བཞག་ན་ད། དབྱར་དུས་ཀྱི་ལང་ཚོ་རྒྱས་པ་ལ། ལོ་ལེགས་ཀྱི་སྙེ་མ་གཡུ་ཡི་མདོག་སྟོན་མཐའ་མར་ཤིང་ཐོག་སྐྱ་བོར་སོང་། སྐྱེ་འདས་ཀྱི་མི་རྟག་དྲན་ནས་བྱུང་ཟེར་འདྲ་བོ། ཨ་ནི། སྤང་སེར་པོ་གསེར་གྱི་རི་བོ་ལ། མདོག་དངུལ་སྐུད་ན་བུན་སྐེ་ལ་འཁྲིགས། འདི་ད་ལྟ་ཡོད་ལ་ད་ལྟ་མེད། སྐྱེ་འདས་ཀྱི་མི་རྟག་དྲན་ནས་བྱུང་ཟེར་ལ་སོགས་པ། ད་འདི་འདྲའི་དཔེ་དེ་མི་རྟག་པའི་མགུར་མང་པོ་གསུངས་ཡོད། ད་མི་རྟག་པའི་མགུར་མང་པོ་གསུངས་བསྡད་མཁན་འདི་ཚོ་གི་གྲས་དེ་སྐུ་ཚེ་གི་ནང་ལ་ད་དཔེ་དེ་དཔེ་བཞག་ན་རྗེ་བཙུན་མི་ལ་རས་པ་ལྟ་བུ། ད་དེ་ཚོ་ནས་མར་འགོ་བཙུགས་བྱས་བྱས་ད་མར་ཡོང་དུས་ཁོང་ཚོ་གི་སྐུ་ཚེ་གི་ནང་ལོགས་ལ་ཨ་ནི་མི་རྟག་པའི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་པ་དང་། སྐབས་དེ་དང་དེ་གི་སྤྱི་ཚོགས་ཀྱི་ནང་ལ་ཆེ་ས་ཨ་ནི་རྒྱལ་པོའི་ཁྲི་ནས་བྱས་ནས་མར་ཆུང་ས་བ་མགོ་གི་ཉལ་ས་གི་བར་དུ་ལ་ཨ་ནི་མི་རྟག་པའི་རྣམ་འགྱུར་མང་པོ་ཅིག་ཨ་ནི་གཟིགས་ཡོང་དུས། དེ་དང་འབྲེལ་བའི་ད་མི་རྟག་པའི་མགུར་ལ་སོགས་པ་དེ་འདྲའི་མང་པོ་ཅིག་གསུང་དགོས་པ་རེད། བྱས་ཙང་ད་ལྟ་འཕགས་བསྟོད་ཀྱི་གཞུང་དེའི་ནང་ལ་ཡང་རྩོམ་པ་པོ་གི་སྐུ་ཚེ་གི་ལོ་རྒྱུས་ཀྱི་རྣམ་ཐར་དང་འབྲེལ་བ་ཡོད་པའི་གནས་ཚུལ་མང་པོ་ཡོད། འོ་དེ་གཅིག་རེད་ཤག་ དེ་ཡིན་དུས་ད་ཚིགས་བཅད་འདི་ང་ཚོ་རྒྱན་ངོས་འཛིན་བྱས་པ་ཡིན་ན། ཐོ་བ་ཉིད་ཀྱང་མི་རིང་དུས་སུ། རྐང་པའི་ནང་བྲན་དུ་འགྱུར་ཏེ་རང་བཞིན་བརྗོད་པ་རེད། ལང་ཚོ་འདི་ཡང་ཡུད་ཀྱིས་ཉམས་འགྱུར། ཡུད་ཀྱིས་ཉམས་འགྱུར་ཟེར་མཁན་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། གང་ཟེར་ན། སྟོན་མཐའི་མེ་ཏོག་ཇི་ལྟ་བུ་ཟེར། སྟོན་ཀ་གི་མཐའ་གི་མེ་ཏོག་དེ་བ་མོ་གི་ཡུད་ཙམ་གྱིས་ཉམས་པར་འགྱུར་བ་དང་། ད་ཐོ་བ་ཉིད་ཀྱང་མི་རིང་དུས་སུ། རྐང་པའི་ནང་བྲན་དུ་འགྱུར་བ་དེ་དང་། ལང་ཚོ་འདི་ཡུད་ཀྱིས་ཉམས་པར་འགྱུར་བ་མཚུངས་ཆོས་ཐུན་མོང་བ་མཉམ་དུ་སྦྱར་ནས་གསུངས་ཡོང་དུས་སྐབས་ལ་ཨ་ནི་ཆོས་དཔེ། འགྱུར་བ་འདི་ཡང་དུས་ཀྱིས་འདོར་ངེས། སྙན་པའི་རྒྱན་ལ་དགའ་ཉམས་ཀྱིས། བདག་གི་ཚེ་ཡང་གློག་འོད་འགྱུ་བཞིན། སྐད་ཅིག་ཙམ་ཞིག་ཟེར་ཏེ། སྐད་ཅིག་ཙམ་ཞིག་འདིར་སྣང་སྟེ་ཟེར་དེ་གིས། འགྱུར་བ་དང་བདག་གི་ཚེ་དེ་ཨ་ནི་སྐད་ཅིག་ཙམ་ཞིག་སྐད་ཅིག་ཙམ་གྱི་སྣང་ཚུལ་ཙམ་ཡིན་པ་ཨ་ནི་མཚུངས་ཆོས་ཐུན་མོང་བ་སྦྱོར་ཡོང་དུས་སྐབས་ལ་ཆོས་དཔེ་ལ་སྦྱར་ན་ཡིན་གྱི་འདུག་བསམ་འདུག་དེ་ནས་གསུམ་པ་རེད་ད། གསུམ་པ་ནི་ཡང་དང་ཡང་དུ་ལུས་འདོར་བའི་སྡུག་བསྔལ་བསམ་པ་ཟེར་ཏེ། ཡང་དང་ཡང་དུ་ལུས་འདོར་བའི་སྡུག་བསྔལ་བསམ་པ་དེ་ལ་ད་རྩ་བ་གི་ནང་ལ་ག་འདྲ་འདུག་ཟེར་ན། དེའི་འོག་མ་དེ། རྩ་ཚིག་ག་འདྲ་འདུག་འདི་ས་བཅད་ཆགས་སོང་། དེའི་འོག་མ་དེ་ཕེ་ན། དེ་ཡར་གོ་འགྲོ་ད་གི། ཨོ་ད་དེ་མ་རེད། ཡར་མགོ་ཕེ་སོང་ཨ། དེ་ནི་མ་ཕེ་སོང་། དེ་མི་འདུག་དེ་མ་རེད། དེ་མ། 20་པ་དེ་དང་ད། ཨོ་དེ། འཇིག་རྟེན་འདི་ཡི་ཕ་རོལ་ཤེས་བྱ། ངན་འགྲོའི་དངོས་པོ་ཐག་བསྲིངས་པས། མུན་ཁྲོད་སྟུག་པོ་བདག་ཉིད་གཅིག་པུར། རྣམ་པར་འཁྱམས་གྱུར་དེ་ཡི་སླད། འཇིགས་རུང་འཁོར་བར་ཉོན་མོངས་རྒྱུས། སྙིང་ལ་མངོན་པར་བསླུས་གྱུར་པ། བདག་ཅག་སྡུག་བསྔལ་རྒྱ་མཚོ་འདི་ནས། ཐུགས་རྗེའི་ཞགས་པས་དྲང་དུ་གསོལ་ལོ། དེ་ཡང་དང་ཡང་དུ་ལུས་འདོར་བའི་ཨ་ནི་ལྷ་མིའི་སྡུག་བསྔལ་བསམ་པ། ལྷ་དང་མི་གི་ལུས་འདི་ཚོ་ཡིན་ན་ཡང་ཡང་དང་ཡང་དུ་དོར་བྱས་ཀྱི་ད་དུས་སུ་འདོར་བའི་ཉེས་དམིགས་དེ་བསམ་དགོས། ད་འཇིག་རྟེན་འདི་ཡི་ཕ་རོལ་ཤེས་བྱ། འཇིག་རྟེན་འདི་ཡི་ཕ་རོལ་ཟེར་དུས་སྐབས་ལ་ཨ་ནི་སྐྱེ་བ་ཕྱི་མ་ཟེར་དགོས་ན་སྐྱེ་བ་ཕྱི་མ་ཞེས་གྲགས་པའི་ཤེས་བྱ་ངན་འགྲོའི་དངོས་པོ། ད་ཡང་དང་ཡང་དུ་སྐྱེ་བ་ཕྱི་མ་ཕྱིན་དེ་ནས་ཚུར་ཡོང་། སྐྱེ་བ་ཕྱི་མ་ཕྱིན་ཚུར་ཡོང་། ད་དུས་སུ་བྱས་ནས་སྐྱེ་བ་སྔ་མ་ནས་འདིར་ཡོང་། འདི་ནས་ཡང་ཕྱི་མ་འགྲོ། ཡང་ཕྱི་མ་དེ་ནས་ཡང་ཚུར་ཡོང་། དུས་སུ་བྱས་ཏེ་ངན་འགྲོའི་དངོས་པོ་ཐག་བསྲིངས་པས། མུན་ཁྲོད་སྟུག་པོ་བདག་ཉིད་གཅིག་པུར། རྣམ་པར་འཁྱམས་གྱུར་དེ་ཡི་སླད། མུན་ཁྲོད་སྟུག་པོ་ཟེར་དུས་བར་དོ་མུན་ནག་གི་ཁམས་ལྟ་བུ་དེ་འདྲ་ལ་སྦྱར་རྒྱུ་རེད། ད་བར་དོ་མུན་ནག་གི་ཁམས་ལྟ་བུ་དེ་འདྲ་ལ་གནས་ཡོང་དུས་གནས་སྐབས་དེ་ལ་ཨ་ནི་མུན་ཁྲོད་སྟུག་པོ་ཟེར་དུས། ད་གྲོགས་མེད་གཅིག་པུ། ད་གར་འགྲོ་གི་རང་དབང་མེད་པ། བདག་ཉིད་གཅིག་པུ་རྣམ་པར་འཁྱམས་པར་འགྱུར་བ། ད་གྲོགས་མེད་པ། ཕྱོགས་ག་བ་འགྲོ་གི་ཡོད་པ་མ་ཤེས་པ། ཨ་ནི་ཅིག་དཀར་བའི་ལས་བསགས་པ་མང་བ་དང་སྟོབས་ཆེ་ན་ཁོ་བདེ་འགྲོར་འགྲོ་ཡ་ཅིག་དང་། ཨ་ནི་ནག་པའི་ལས་གྲངས་མང་བ་དང་ཕལ་ཆེ་བ་དང་ཤུགས་དྲག་པ་དེ་འདྲའི་བསགས་ཡོད་པ་ཡིན་ན། ཁོ་རང་བཞིན་གྱིས་མི་འདོད་བཞིན་དུ་ཨ་ནི་ངན་སོང་གི་གནས་སུ་ད་ཁོ་སྐྱེ་བ་བླངས་བྱས་ད་དུས་སུ་འགྲོ་དགོས་རེད་བ། དེ་ཡིན་དུས་ད་གར་འགྲོ་གི་གཏོལ་མེད་པ་རྣམ་པར་འཁྱམས་གྱུར་དེ་ཐེས། ཨོ་ཡ། རྣམ་པར་འཁྱམས་གྱུར་དེ། འཇིགས་རུང་འཁོར་བར། ད་འཇིགས་སུ་རུང་བའི་འཁོར་བ། ད་ང་ཚོའི་རྣམ་གཞག་རྒྱུན་ལྡན་ནས་འཁོར་བ་ལ་གནས་བསྡད་དུས། ད་འཁོར་བ་གི་སྡུག་བསྔལ་དེ་འཇིགས་སུ་རུང་བ་ལྟ་བུ་ཅིག་སྣང་གི་ཡོད་མ་རེད་བ། ད་ཁོ་ཕར་བསམ་ན་འཇིགས་སུ་རུང་བ་ཅིག་མ་བསམ་ན་དགའ་དགའ་སྐྱིད་སྐྱིད་འདྲ་བོ་ཅིག་ཨོ་དེ་འདྲས་བྱས་ནས་ད་ཕར་ཅིག་བསམ་ཡོང་དུས་ཨ་ནི་འཇིགས་སུ་རུང་བའི་གནས་ཡིན་པ། སྡུག་བསྔལ་གྱི་རྟེན་ཡིན་པ། སྡུག་བསྔལ་སྐྱེ་ཆོག་ཆོག་མྱོང་ཆོག་ཆོག་ནུས་པ་གྲྭ་སར་མ་ཉམས་པ། ད་ཉེར་ལེན་གྱི་ཕུང་པོ་ལྔ་བོ་འདིའི་ཐོག་ལ་ཡོད་ཡོད་ཡིན་ཙང་། འཇིགས་རུང་འཁོར་བར་ཉོན་མོངས་རྒྱུ་ཡིས། སྙིང་ལ་མངོན་པར་བསླུས་གྱུར་པ། ད་འཁོར་བའི་གནས་རྣམས་སུ་ཟེར་ན་འདྲ། འཁོར་བ་གི་ཕུང་པོ་འདི་ལ་ཟེར་ན་འདྲ། དེ་ལ་བརྟེན་བྱས་ཀྱི་ཨ་ནི་ཉོན་མོངས་རྒྱུ་ཡིས་སྙིང་ལ་མངོན་པར་བསླུས་གྱུར་པ། ད་ཉོན་མོངས་ཀྱི་གཡོ་སྒྱུ་གིས་སྙིང་ལ་ད་པའི་སོ་སོ་གི་སེམས་ལ་མངོན་སུམ་དུ་བསླུས་པར་གྱུར་པ། མངོན་སུམ་དུ་བསླུས་པར་གྱུར་པ་ཟེར་ཏེ། དཔེ་བཞག་པ་ཡིན་ན་ཉོན་མོངས་འདོད་ཆགས་ལྟ་བུ་ཡིན་ན་བདེ་སྐྱིད་དུ་འཁྲུལ་གྱི་རེད་བ། འཁྲུལ་སྣང་འདྲ་བོ་འཁྲུལ། འདོད་ཆགས་ལྟ་བུ་ཡིན་ན། ཞེ་སྡང་ལྟ་བུ་དེ་འདྲ་ཡིན་ན་ ཕར་སྤོབས་པ་ལ་ཁྲིད། ཞེ་སྡང་ལངས་འོང་དུས་ང་སྤོབས་པ་ཡོད་གི་ཡོད་ནང་བསམ། ཨ་ནི་ང་རྒྱལ་དང་ཕྲག་དོག་དེ་ཚོ་ཕར་བྱས་འོང་དུས། སོ་སོ་ལ་ཅིག་སྟོབས་ཤུགས་ཡོད་པའི་ཡོད་སྣང་འདྲ་ཅིག་ཤར། དེ་འདྲའི་བྱས་འོང་དུས་ཨ་ནི་སོ་སོ་གི་རྒྱུད་ལ་ད་དཔེ་དེ་ཐོག་མ་མེད་པ་ནས་གནས་བཅས་པའི་ད་ཉོན་མོངས་སོ་སོ་གི་ལུས་ངག་ཡིད་གསུམ་ལ་སྡུག་བསྔལ་ཤུགས་དྲག་ལ་རྒྱུན་རིང་བ། སྤོང་དཀའ་བ། བཟོད་པར་དཀའ་བ་དེ་འདྲའི་གི་ད་སྡུག་བསྔལ་སྤྲད་ཀྱི་ཡོད་རེད་དེ། ཡིན་ན་ཡང་བདེ་བདེ་འདྲ་བོ། སོ་སོ་གིས་སོ་སོ་མགོ་སྐོར་བཏང་བྱས་ད་ཉོན་མོངས་དེ་སེམས་ལ་སླེབས་འོང་དུས་དེ་གིས་ཅིག་ཁོ་སོ་སོ་ལ་མགོ་སྐོར་བཏང་ནས་སྙིང་ལ་མངོན་པར་བསླུས་གྱུར་པ། ད་ཉོན་མོངས་ཟེར་ཡ་དེ་འདོད་ཆགས་ཞེ་སྡང་གཏི་མུག་ག་རེ་ཡིན་པ་ཡིན་ན་ཁོ་རྒྱ་ཡན་དུ་བཏང་བཞག་དུས། ཁོ་རང་ཁོ་རང་ལ་སྟོབས་ཤུགས་མི་འདྲ་བ་ཅིག་སླེབས་བྱས་དེའི་དབང་དུ་མ་སོང་རང་སོང་ཡིན་པས་སོང་། དེ་ནས་བསྐྱར་དུ་ཁོ་རང་ཁོ་རང་ལ་བསམ་བློ་བཏང་དེ་གི་འཛིན་སྟངས་དང་། དེ་ཚོ་དེ་དུས་གད་མོ་ཤོར་བའི་བཟོ་འདྲ་བོ་ཅིག་ཡང་རྒྱུ་མཚན་གང་ཡང་མེད་བསྡད་པ། རྒྱབ་རྟེན་གང་ཡང་མེད་བསྡད་པ། འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ལ་རྒྱུ་མཚན་ཡོད་རེད་པས་ཟེར་འཚོལ་ན་རྒྱུ་མཚན་དེ་ལྟར་སྣང་ཙམ་ཞིག་མ་གཏོགས་རྒྱུ་མཚན་མེད་བསྡད་པ། ཕྱོགས་གཅིག་ནས་ཤུགས་ཆེ་བ་ཡིན་པ་ལ་ཡང་ཕྱོགས་གཅིག་ནས་དེ་སུ་ཁོ་ཉམ་ཆུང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 ་གི་བཟོ་འདྲ་བོ་ཅིག་དེ་འདི་ད་ཉོན་མོངས་ཟེར། ཉོན་མོངས་ཀྱི་གཡོ་སྒྱུ་གིས་སོ་སོ་གི་སྙིང་མངོན་པར་བསླུས་པར་གྱུར་པ། སུ་ཟེར་ན་བདག་ཅག་ཟེར། ད་བདག་ཅག་སྡུག་བསྔལ་རྒྱ་མཚོ་འདི་ནས་ཐུགས་རྗེའི་ཞགས་པས་དྲང་དུ་གསོལ། ད་སྡུག་བསྔལ་གསུམ་གྱིས་དཔེ་དེ་སྡུག་བསྔལ་བ་ཆགས་བྱས་ད་རྒྱ་མཚོ་ཆེན་པོ་གི་ནང་དུ་ལྷུང་བ་ནང་བཞིན། རྒྱ་མཚོ་ཆེན་པོ་གི་ནང་དུ་ལྷུང་ཡོང་དུས་དེའི་མཐའ་ག་བ་ནས་འགྲོ་དགོས་ཧ་མ་གོ། དེ་ནས་ག་ཚད་སོང་པ་ཡིན་ན་ཡང་ཕྱིར་སྐོར་ར་འཁོར་འགྲོ་ཡ་ཅིག་ཕྱིར་སྐོར་ར་འཁོར་འགྲོ་ཡ་ཅིག་མ་གཏོགས་མཐའ་ལ་ཕར་ད་ཐོན་ཡ་མེད་བསྡད་པའི་བཟོ་འདྲ། དེའི་ནང་བཞིན་གྱི་ད་སོ་སོ་ལས་དང་ཉོན་མོངས་པའི་དབང་གིས་ཁམས་གསུམ་འཁོར་བ་གང་དུ་སྐྱེས་པ་ཡིན་ན་ཡང་སྡུག་བསྔལ་བ། གང་འདྲ་ཅིག་ལ་ལོངས་སྤྱད་པ་ཡིན་ན་ཡང་སྡུག་བསྔལ་གྱི་ལོངས་སྤྱོད། སུ་ལ་འགྲོགས་ན་ཡང་སྡུག་བསྔལ་གྱི་གྲོགས་བྱེད་བྱེད། ད་ག་རེ་བྱས་ཡིན་ན་ང་ན་ད་སྡུག་བསྔལ་དེ་དཔེ་དེ་ད་མྱོང་ཆོག་ཆོག་ཅིག་དེ་འདྲའི་བྱས་བྱས་ནི་ཡིན་དུས་ག་ལ་ད་རྒྱ་མཚོ་ལྟ་བུ་ལ་ད་དཔེ་བཞག་བྱས་ད་སྡུག་བསྔལ་དེ་རྒྱ་མཚོ་ལ་དཔེ། འདི་ནས་ཐུགས་རྗེའི་ཞགས་པས་དྲང་དུ་གསོལ། ཐུགས་བརྩེ་བ་སྙིང་རྗེ་ཆེན་པོ་དེ་ཞགས་ཀྱི་གཟུགས་སུ་བཀོད་ནས་དེས་ཨ་ནི་རྒྱ་མཚོ་གི་རླུང་འཁོར་འདི་ནས་ད་ཕར་ཨ་ནི་སྡུག་བསྔལ་གྱི་མཐའ་ལ་ཕར་དྲང་དུ་གསོལ་ཟེར་གྱི་ད་དུས་སུ་གསུངས་པ་རེད་བ། དུས་སུ་གསུངས་འདི་ཨ་ནི། སྤྱིར་བཏང་ད་ལྟ་འདི་ད་ག་རེ་ཟེར་དགོས་རེད་ད། ཚིགས་བཅད་འདི་མཚོན་པ་ཡིན་ན་ཡང་བཤེས་སྤྲིང་དེ་འདྲའི་གི་ནང་ལ། རེ་རེའི་བདག་ཉིད་རུས་པའི་ཕུང་པོ་ནི། ལྷུན་པོ་མཉམ་པ་སྙེད་ཅིག་འདས་གྱུར་ཏེ། འོ་ད་དེ་འདྲའི་ཨ་ནི་མང་པོ་གསུངས་ཡོད་རེད། དེའི་ནང་བཞིན་ད་དེ་རྒྱབ་ལོགས་དེ་མི་ཀློག་ཀློག་མི་དགོས་པ་བྱས། དེ་ད་ཚིགས་བཅད་དེ་ཨ་ནི་རྒྱན་ངོས་འཛིན་བྱས་པ་ཡིན་ན། ད་འདི་ཚོ་ཡིན་ན་འཇིག་རྟེན་ཕ་རོལ་ཟེར་ད་དཔེ་ཡོངས་སུ་ད་ཅིག་གོམས་བསྡད་བཅུག་པའི་དངོས་པོ་ཐག་བསྲིངས་པའི་ཨ་ནི་མུན་ཁྲོད་སྟུག་པོ་བར་དོ་ལྟ་བུ་དེ་འདྲའི་ལ་ད་བདག་ཉིད་གཅིག་པུ་དཔེ་འཁྱམས་ཀྱི་གར་འགྲོ་འདིར་འདུག་གི་གཏོལ་མེད་པ། ད་དེའི་ཆེད་དུ་ཨ་ནི་འཇིགས་རུང་འཁོར་བར་ད་འཇིགས་སུ་རུང་བའི་འཁོར་བ་ལ་ཨ་ནི་ཉོན་མོངས་ཀྱི་གཡོ་སྒྱུ་གིས་སེམས་བསླུས་ནས། ཨ་ནི་སྡུག་བསྔལ་བར་གྱུར་པའི་བདག་ཅག་ཨ་ནི་སྡུག་བསྔལ་གྱི་རྒྱ་མཚོ་འདི་ནས་ཐུགས་རྗེའི་ཞགས་པས་དྲང་དུ་གསོལ་ཟེར་ཏེ། མྱ་ངན་འཕེལ་བ་སྙིང་རྗེའི་ཉམས་ལྡན་གྱི་རྒྱན་རེད། ད་གང་ཡིན་ཟེར་ན་སྡུག་བསྔལ་དྲག་པོ་མྱོང་བའི་ཡུལ་དང་འཕྲད་པ་དེའི་སྟོབས་ཀྱིས་ཨ་ནི་ནང་བསམ་བློ་གི་ནང་ལ་སྙིང་རྗེ་ཆེན་པོ་སྐྱེ་ཡ་གི་ཕྱིའི་རྣམ་འགྱུར་ད་ཤིན་ཏུ་བརྩེ་བའི་ཉམས་དེ་གསལ་བོ་ལས་སྟོན་གི་འདུག་འོ་དེ་ཡིན་དུས་སྐབས་ལ་ད་མྱ་ངན་འཕེལ་བ་སྙིང་རྗེའི་ཉམས་ལྡན་གྱི་རྒྱན་ཟེར་ཡ་དེ་རེད། དེ་དཔེ་བཞག་ན་འདི་གསལ་བོ་བཟོ་ཡ་གི་ཆེད་དུ་མེ་ལོང་མ་གི་ད་རྩ་ཚིག་འདྲ་བོ་ཅིག་དྲངས་པ་ཡིན་ན། ལུས་འཇམ་གང་ལ་པདྨ་ཡི། མལ་སྟན་དག་ཀྱང་རྩུབ་བྱེད་ན། ལྷ་མོ་དེ་ནི་རོ་ཁང་དག། བསྲེག་བྱ་ལྡན་པར་ཇི་ལྟར་ཉལ། དེ་སྙན་གི་ནང་དེ་ཟེར་ལ། ལུས་འཇམ་པོ་གང་ལ་ཟེར་ད་ཅིག་བཟོ། ཅིག་ལྷ་མོ་ལྟ་བུ་དེ་འདྲ་ལ་བརྒྱབ་ད། ལུས་འཇམ་པོ་གང་ལ། ནམ་རྒྱུན་ཨ་ནི་ཁོ་ད་རིགས་མཐོ་བ་དེའི་དབང་གིས་གོས་ཀྱི་གདན་དང་ད་དེ་འདྲའི་གི་ཐོག་ལ་ཕར་ཉལ་གི་ཡོད་རེད་བ། ད་ཉལ་གི་ཡོད་ཙང་མེ་ཏོག་པདྨ་གི་འདབ་མ་ལྟ་བུ་དེ་ཚོ་ཡིན་ན་ཡང་དཔེ་རྩུབ་པོ་མཐོང་བ་ལྟ་བུ་དེ་འདྲའི་གི། དེ་འདྲའི་ལྟ་བུ་དེ་ཨ་ནི། དེ་འདྲའི་ལྷ་མོ་དེ་རོ་ཁང་གི་ནང་དུ་ཨ་ནི་བསྲེག་བྱ་བུད་ཤིང་དང་མཉམ་དུ་ཉལ་བསྡད་དུས། ད་སྙིང་རྗེ་ཨ་བསམ་བསམ་ཅིག་རང་བཞིན་གྱིས་ཁེལ་ཡོང་གི་འདུག་ད་དེ་ནང་བཞིན་ད་ལྟ་དེ་ཚོ་ཡིན་ན་ཡང་དུས་སུ་རེད་ཤག་ད་གོང་དུ་ཐུགས་རྗེའི་ཞགས་པས་དྲང་དུ་གསོལ་ཟེར་དེ་གོ་རྒྱུ་འུ་ཚོ་གཞུང་དོན་དང་རྩོད་པ་རྒྱབ་རྒྱུ་དེ་ག་ཟིག་ཡོད་མ་རེད། ད་འདི་གཟུགས་ཅན་གྱི་རྒྱན་བྱས་ནས་ཡོང་གི་རེད། ད་དཔེ་བཞག་ན་ཚོམས་དང་དེ་ཚོ་གི་ནང་ན་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཞགས་པས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད་ཟེར་གྱི་དེ་འདྲའི་གསུངས་ཏེ། ཨ་ནི་འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་གསུང་གོ། ཡང་ཕྱག་གིས་སེལ་བ་རེ་ཟུང་དམིགས་བསལ་ཅན་དེ་འདྲ་ཡོང་གི་རེད། ད་འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་མགོ་ལ་བཞག་པ་ཙམ་གྱིས་ད་ཅིག་ན་ཚ་ལ་སོགས་པ་མེད་འགྲོ་ཡ་དེ་འདྲ་ཡང་ཡོང་གོ། འོ་ད་འདུག་སེ་བྱས་བྱས། ད་ཡིན་ན་ཡང་འདི་ཐུགས་བརྩེ་བ་སྙིང་རྗེ་དེ་ཕྱག་གི་གཟུགས་སུ་བཀོད་ཀྱི། ཐུགས་བརྩེ་བ་གི་སྙིང་རྗེ་གིས་ཨ་ནི་རྗེས་སུ་བཟུང་དུ་གསོལ་ཟེར། ད་དེ་འདྲའི་འདྲ་བོ་ཅིག་རེད་ཤག་འོ་ཡ། ད་དེའི་རྒྱབ་ལོགས་དུ་ཚང་མ་དེ་འགྲེལ་བ་གི་ཐོག་ནས་གཟིགས་གནང་རོགས་གནང་། ཨ་ནི་ད་ད་ལྟ་འདི་རེད། དེའི་གོང་མ་དེ་ཡང་བསྐྱར་ཡིན། འོ་ད་ཏག་ཏག་འགྲིག་བསྡད་ཤག་ད་སྐབས་སུ་བབ་པ། ད་རྩ་བའི་འདི་གི་བསྟན་བཅོས་འདི་རྩོམ་པ་གི་ད་རྩ་བའི་དོན་དག་དངོས་གནས་དེ་ད་འདི་ན་ཡོང་གོ། སྐབས་སུ་བབ་པ་ཐུགས་ལ་བརྣག་པའི་འདོད་པའི་དོན་ལ་དམིགས་པའི་གསོལ་བ་འདེབས་པ་ཟེར་ཡ་དེ་རེད། ད་དེ་འདེབས་པ་ལ། ཆོས་བཤད་ངོ་ཚ་སྤངས་ནས་ཁྱིམ་པའི་ངོར་ལྟ་བས་བསྟན་པ་ནུབ་ལ་ཉེ་བའི་ངང་ཚུལ་བསམ་པ། སྟོབས་ལྡན་ས་སྐྱོང་རྣམས་རང་འདོད་ལྷུར་བླངས་པས་འབངས་མི་སྡུག་ལ་སྦྱར་བའི་སྙིགས་མའི་ངང་ཚུལ་བསམ་པ། འཕགས་མཆོག་སྤྱན་རས་གཟིགས་ཀྱི་ཐུགས་དམ་བསྐུལ་ཏེ་སྐྱོབ་པར་གསོལ་བ་འདེབས་པ་ཟེར། ད་དེ་རེད། ད་ཐབས་ཤེས་གསལ་ཡོང་དུས་ད་འཕགས་པ་སྤྱན་རས་གཟིགས་ལ་ཐུགས་དམ་བསྐུལ་བའི་གསོལ་བ་འདེབས་པ་མ་གཏོགས་ལྷག་གི་ཡོད་མ་རེད་བ། དེ་ཡིན་ཙང་དེའི་ནང་ནས་སྡུག་ཤོས་དེ་ད་གོང་དེ་གཉིས་རེད། ད་དེ་མ་ཡོང་དུས་ག་ལ་རྒྱལ་མཆོག་སྐལ་བཟང་རྒྱ་མཚོས་ག་འདྲ་སེ་ངོས་འཛིན་གནང་འདུག་ཟེར་ན། ད་གངས་ཅན་རི་ཡིས་བསྐོར་བའི་ཞིང་འདིར་ཐུབ་པའི་བསྟན་སྲིད་གནས་མོད་ཀྱི། ཆོས་བཤད་ཕལ་ཆེར་ཚུལ་ཁྲིམས་གོས་བྲལ་སྐྱེ་བོའི་ངོ་ཚ་སྤངས་ནས་ནི། ཁྱིམ་པ་རྣམས་ལ་སྙན་གྱི་ངོར་ལྟ་དམ་པའི་སྨད་པའི་ལས་ལ་འཇུག་ཀྱེ་མ་དམ་ཆོས་ཉི་མའི་འོད་ཟེར་རི་བོའི་ཕག་ཏུ་ནུབ་ལ་ཉེ་ཟེར། ད་འདི་རེད། ད་འདིས་ག་རེ་གསུང་གི་ཡོད་རེད་ཟེར་ན། གངས་ཅན་རི་ཡིས་བསྐོར་བའི་ཞིང་འདིར་ཟེར་དེ་གི་ཡུལ་གྱི་ཁྱད་པར་དེ་གསུང་གི་ཡོད་རེད། གང་ན་ཟེར་ན་ཡུལ་གྱི་ཁྱད་པར། ཡུལ་གྱི་ཁྱད་པར་ཇི་ལྟ་བུ་ཅིག་རེད་ཟེར་ན། གངས་ཀྱི་རི་བོ་གིས་ཡོངས་སུ་བསྐོར་བའི། ད་ང་ཚོ་བོད་གངས་ཅན་ཟེར་དེ་འདུག་སེ་གནམ་ནས་མར་ལྟ་དུས་དེ་གངས་ཀྱི་རི་བོ་གིས་ཡོངས་སུ་བསྐོར་བའི་ཡུལ་ཁམས་ཅིག་ཆགས་བསྡད་པ། གངས་ཀྱི་རི་ཡིས་བསྐོར་བའི་ཞིང་འདིར། ཨ་ནི་ཞིང་འདིར་བྱེད་པ་པོ་གི་ཁྱད་པར་སྟོན་དུས་ད་ཐུབ་པའི་བསྟན་སྲིད་གནས་མོད་ཀྱི། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྔགས་ཀྱི་བསྟན་པའི་ལུགས་སྲོལ་གནས་ཡོད་རེད། ཡིན་ན་ཡང་ཆོས་བཤད་ཕལ་ཆེར་ཚུལ་ཁྲིམས་གོས་བྲལ། ད་ཆོས་བཤད་ཕལ་ཆེར་ཚུལ་ཁྲིམས་གོས་བྲལ་སྐྱེ་བོའི་ངོ་ཚ་སྤངས་ནས་ནི། ད་དཔེ་བཞག་ན། ཨ་ནི་ཆགས་སྡང་གི་ཕྱོགས་སུ་ལྷུང་བའི་རང་དང་གཞན་ཟེར་གྱི། ད་ང་དང་ཁོ། ཁོ་ཚོ་དང་ང་ཚོ་ཟེར་ཡ་གི་ད་ཕྱོགས་སུ་ལྷུང་བསྡད་རྒྱུ། བསམ་བློ་དེ་དེའི་ཕྱོགས་སུ་ལྷུང་བསྡད་རྒྱུ། སྐད་ཆ་གི་སྨྲ་བརྗོད་ཚུན་ཆད་པའི་ཉིན་རེ་ཉིན་རེ་གི་འཚོ་བ་ནང་ལ་དེ་དང་ང་། ཁོ་དང་ང་ཟེར་ཡ་གི་དེ་གི་ཕྱོགས་སུ་ལྷུང་བའི་ཆོས་བཤད་པ་པོ་ཁས་འཆེ་བ། འཆེ་བར་རློམ་པ་ཕལ་མོ་ཆེ་ཞིག་ག་རེ་ཟེར་ན། ད་མཁན་པོ་དང་སློབ་དཔོན་གྱི་མདུན་ནས་ཁས་བླངས་པའི་སོ་ཐར་གྱིས་བསྡུས་པའི་ཚུལ་ཁྲིམས་རྣམ་པར་དག་པའི་གོས་དང་བྲལ་ཞིང་། གཅེར་བུ་ལྟ་བུ་རང་ཉིད་དགེ་ཚུལ་སློང་ཡིན་པ་རྒྱུ་མཚན་དུ་བྱས་ནས་ཉེས་སྤྱོད་ལ་འཛེམ་པའི་ངོ་ཚ་སྤངས་བྱས། ད་མ་ཟད་དྲག་ཤུལ་གྱི་ལས་ལ་འཇུག་པའི་ཨ་ནི་དབང་ཐང་རྩོད་བསྡད་རྒྱུ་གི་ཁྱིམ་པ་མི་ནག་པའི་སྐྱེ་བོ་རྣམས་ཀྱི་ཅི་ཟེར་ལ་ཉན། ད་དེ་ལ་ཡིད་དགའ་བས་སྙན་ཅིང་དེའི་ངོར་ལ་གཙོ་བོར་ལྟ་བའི་རྒྱུ་མཚན་གྱིས། ཆོས་བཤད་ཕལ་ཆེར་ཚུལ་ཁྲིམས་གོས་བྲལ་སྐྱེ་བོའི་ངོ་ཚ་སྤངས་ནས་ནི་ཁྱིམ་པ་རྣམས་ལ་སྙན་ཅིང་ངོར་ལྟ། ད་དེ་འདྲའི་ངོར་ལྟ་བ་དེ་ད་ག་འདྲ་རེད་ཟེར་ན། དམ་པའི་སྨད་པའི་ལས་ལ་འཇུག་དམ་པའི་སྨད་པར་བྱ་བའི་ལས་རེད། རེད་བ། དམ་པའི་སྨད་པར་བྱ་བའི་ལས་རེད། ད་གང་ལྟར་ཨ་ནི་ཚེ་འདིའི་སྦྱིན་བདག་གི་ཆེད་དུ་ད་དྲག་པོ་མངོན་སྤྱོད་ཀྱི་ལས་སྒྲུབ་པ་ལ་སོགས་པ་སྡིག་པ་མི་དགེ་བའི་ལས་ལ་འཇུག་ཡ། བསྟན་པ་ཚུལ་བཞིན་དུ་འཛིན་པར་མི་བྱེད་པ་ཡིན་ཙང་ཀྱེ་མ་ཟེར་བྱས་ད་སྐྱོ་བའི་ཚིག་གིས་སྨྲེ་སྔགས་འདོན་པའི་ཚིག་རེད། ད་ཡིན་ན་སྙིགས་དུས་ཀྱི་བསླད་པའི་དབང་གིས་ཆོས་བཤད་ཆེན་པོར་རློམ་པ་རྣམས་འདི་ལྟར་གྱུར་པས་ད་དམ་པའི་ཆོས་ལ་བདག་པོར་མི་བྱེད་པས་དམ་པའི་ཆོས་ཀྱི་ཉི་མ་ནི་ནུབ་ཕྱོགས་རི་བོའི་ཕག་ཏུ་ནུབ་ལ་ཉེའོ་ཞེས་ནི་བསྟན་པ་ནུབ་ལ་ཉེ་བའི་ངང་ཚུལ་ཐུགས་ལ་བརྣགས་ཏེ་ནི་ཐུགས་སྐྱོ་བའི་སྐྱོ་ཉམས་མཛད་པ་དེ་འདྲ་ཅིག་རེད། ད་འདི་གི་ཚིག་འདི་འདུག་ཟེར་རེད་ད། སྐབས་ཐོག་དེ་ད་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གི་སྐབས་ཡིན་ན་ད་དུས་རབས་18པའི་ནང་རེད་བ། དུས་རབས་18པའི་ནང་ལ་ད་འདི་འདྲའི་གནས་ཚུལ་ཅིག་ཡོང་གི། ད་འདི་སྤྱིར་བཏང་གི་ཅིག་ལ་དེ་གསུང་གི་ཡོད་མ་རེད། ད་འདི་ཁོ་ག་རེ་ཟེར་དགོས་འདི་རེད། སྐབས་ཐོག་དེ་གི་ད་ལོ་རྒྱུས་ལ་སྦྱར་དགོས་རེད། ད་དེ་འདི་བཞག་སོ། དེ་མ་མན་ཆད་ནས་ནང་ནས་མཉམ་དུ་ཞུས་བཞག་ན་འགྲིག་ས། ད་ཚིགས་བཅད་འདི་མཚོན་པ་ཡིན་ན། དམ་ཆོས་ཉི་མའི་འོད་ཟེར་རི་བོའི་ཕག་ཏུ་ནུབ་ལ་ཉེ། ཚིག་དེ། དམ་པའི་ཆོས་ཉི་མའི་འོད་ཟེར་སོགས། དམ་ཆོས་ཉི་མའི་འོད་ཟེར་ཟེར་དུས་དམ་པའི་ཆོས་ཉི་མའི་འོད་ཟེར་གྱི་གཟུགས་སུ་བཀོད་ནས། རི་བོའི་ཕག་ཏུ་ནུབ་ལ་ཉེ་ཟེར་དེ་གིས་ཨ་ནི་ཉི་མའི་འོད་ཟེར་ནུབ་རི་གི་ཕག་ཏུ་ད་མར་ནུབ་ལ་ཉེ་བ་ཟེར་དུས་དེ་གཟུགས་ཅན་གྱི་རྒྱན་གྱིས་སྤྲས་ཡོད་རེད་དེ། ད་ཡིན་ན་ཡང་ཉམས་ལྡན་གྱི་རྒྱན་གྱི་ནང་གི་མྱ་ངན་འཕེལ་བ་སྙིང་རྗེ་ཉམས་ལྡན་གྱི་རྒྱན་རེད། ད་འདི་ཚོ་དཔེ་སྙིང་རྗེ་དགོས་ཡག་གི་ད་ཅིག་རྩོམ་པ་པོ་གི་བསམ་ཅིག་གར་སོང་ནས་ཐུགས་དགོངས་ལ་ཡོད་པའི། བརྩེ་བ་སྙིང་རྗེ་གི་ཉམས་དེ་ཨ་ནི་ཕྱིའི་ངག་ཚིག་གི་ཨ་ནི་ངག་གི་རིག་བྱེད་དུ་ཕར་གསལ་བོ་བྱས་ནས་ཐོན་ཡོང་ཙང་མྱ་ངན་འཕེལ་བ་སྙིང་རྗེ་ཉམས་ལྡན་གྱི་རྒྱན། ད་དེ་གསལ་བོ་བཟོ་ཡག་ཆེད་དུ་དཔེ་བཞག་ན་ང་ཚོ་དབྱངས་ཅན་དགྱེས་གླུ་གི་ནང་ལ། ཅུང་ཟད་བསླབས་ཀྱང་རབ་རྨོངས་ཐོས་པ་བྲལ། ཟས་ནོར་ཙམ་གྱིས་བླུན་པོའི་འཁོར་ཚོགས་སྡུད། གཞན་གྱིས་འདྲེན་པར་རློམ་དེའི་རྗེས་འཇུག་རྣམས། ལོག་ལམ་དུ་ཕྱིན་ནས་རྒྱལ་རྣམས་ཐུགས་རྗེས་གཟིགས་ཟེར་འདྲ་བོ་དེ་འདྲ་ཡོད་རེད། བྱས་ཙང་ག་ད་ཅིག་ག་ཟེར་ན་བསླབ་ན་ར་དཔེ་དེ་ཐ་མི་ཐོ་མི་ཐོས་པ་མེད་བསྡད་རྒྱུ། ད་ཟས་ནོར་ཙམ་གྱི་ཆེད་དུ་བླུན་པོ་གི་འཁོར་ཚོགས་བསྡུས་བསྡད་པ། ད་ལྟ་སྙིང་རྗེ་དགོས་ཡ་ཅིག་ཆགས་ཀྱི་རེད་བ། གཞན་གྱིས་འདྲེན་པར་རློམ་པ། དེ་ཚོ་གི་རྗེས་འཇུག་དེ་ཚོ་ལྟ་འོང་དུས་ག་ལ་ད་ལོག་ལམ་དུ་ཕྱིན་པ་དེ་སྙིང་རྗེ་དགོས་ཡ་གི་གནས་ཚུལ་རེད་ཟེར་བ་དེ་ནང་བཞིན་ད་ད་ལྟ་འདི་ཡིན་ན་ཡང་། གངས་ཅན་རི་ཡིས་བསྐོར་བའི་ཞིང་འདི་ཐུབ་པའི་བསྟན་སྲིད་ལྟད་མོ་ཆེ། ཆོས་བྱེད་ཕལ་ཆེར་ཚུལ་ཁྲིམས་གོས་བྲལ་སྐྱེ་བར་ངོ་ཚ་སྤངས་ནས་ནི། ཁྱིམ་པ་རྣམས་ལ་སྙན་གྱི་ངོ་ལྟ་གཏམ་དཔེ་མེད་པའི་ལས་ལ་འཇུག་ད་འདི་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གི་ངོས་འཛིན་ཤུགས་ཆེ་ཡ་ཅིག་འདི་གནང་འདུག་ད་ཆོས་བྱེད་ཚོ་གིས་ཨ་ནི་ཁྱིམ་པ་གི་ངོ་ལ་བལྟས་བྱས་ཨ་ནི་ཕྱོགས་སུ་ལྷུང་བ་དེ་ད་འགྲིག་གི་མི་འདུག་གསུངས་འདུག་དེ་བྱས་ད་དེ་འོག་མ་དེ་རེད། འོག་མ་དེ་ནང་ད་ལོ་རྒྱུས་མཉམ་དུ་བརྗོད་ཤོག་ད་གཉིས་པ་སྟོབས་ལྡན་ས་སྐྱོང་རྣམས་རང་འདོད་ལྷར་ལངས་པའི་འབངས་མི་སྡུག་ལ་སྦྱར་བའི་སྙིགས་མའི་ངང་ཚུལ་བསམ་པ་ཟེར་དེ་རེད། དེ་ལ་རྩ་བ་གི་ནང་ན། སྟོབས་དང་ལྡན་རྣམས་རང་འདོད་ལྷུར་ལེན་ཕན་ཚུན་རྩོད་ཅིང་སྨྲ་ལ་འཚེ། དམན་པ་རྣམས་ནི་རྟག་ཏུ་འཁོལ་ཞིང་ཅི་ནས་བཙལ་ཀྱང་རྙེད་པར་དཀའ། མི་བཟད་སྙིགས་མའི་ངང་ཚུལ་འདི་འདྲ་འཕགས་པ་བཏང་སྙོམས་མཛད་ལགས་ན། སྔོན་གྱི་ཐུགས་དམ་དེ་ཡིས་ཅི་འཚལ། འབངས་རྣམས་སུ་ཞིག་སྐྱབས་ལ་བརྟེན། སྔོན་གྱི་ཐུགས་དམ་དེ་ཡིས་ཅི་འཚལ། འབངས་རྣམས་སུ་ཞིག་སྐྱབས་ལ་བརྟེན། ད་འདི་ནི་རྒྱལ་མཆོག་སྐལ་བཟང་རྒྱ་མཚོས་རྩོམ་པ་འདི་ནང་ནས་ཚིག་གི་མཚམས་འདི་སླེབས་ཡོང་དུས་ཨ་ནི་བར་སྣང་ནས་ཨ་ནི་འབྲས་རྡོག་པོ་གཅིག་ཁོང་གི་སྐུ་པང་དུ་བབས་བྱས་ཨ་ནི་དེ་འདྲའི་གི་ཨ་ནི་དུས་སུ་སྣང་བ་དེ་དེ་ཀ་ཐོག་དེ་ལ་ཚང་མས་དཔེ་དེ་མཐོང་བྱས་ད་ངོ་མཚར་བ་བྱུང་བ་རེད་ཟེར་ནོ། དེ་འདྲས་གསུངས་ཡོད། ད་འདིས་ག་རེ་གསུང་དགོས་ཟེར་ན་སྟོབས་དང་ལྡན་རྣམས་ཟེར་དུས་སྟོབས་དང་ལྡན་པ་འདིའི་སྐབས་སུ་ད་དཔེ་བཞག་པ་ཡིན་ན། ས་སྐྱོང་ཕོ་ལྷ་བ་བསོད་ནམས་སྟོབས་རྒྱལ། ང་ལམ་རྒྱལ་གསུམ་བཏབ། ད་ཁོང་ཚོ་རྩོད་པ་མང་པོ་རྒྱག་རེད། ཐ་མ་དེ་ཕོ་ལྷ་བ་བསོད་ནམས་སྟོབས་རྒྱལ་གྱིས་ང་ལམ་རྒྱལ་གསུམ་ཨ་ནི་སྲོག་དང་ཕྲལ་བ་བྱས་ནས་འོ་འདུག་སེ་བྱས་པ་རེད། ཡང་ས་སྐྱོང་ཕོ་ལྷ་བ་བསོད་ནམས་སྟོབས་རྒྱལ་གྱི་སྲས་སྤང་འགྱུར་མེད་རྣམ་རྒྱལ་དང་དབང་འགྱུར་མེད་རྣམ་རྒྱལ་དང་ཁོ་གི་གཅེན་པོ་ང་ཞའི་སྤྱི་ཁྱབ་པ་གོང་འགྱུར་མེད་ཚེ་བརྟན་འདི། སྤང་འགྱུར་མེད་རྣམ་རྒྱལ་གྱི་ཕོ་ལྷ་བསོད་ནམས་སྟོབས་རྒྱལ་གྱི་སྲས་ཆུང་བ་དབང་འགྱུར་མེད་རྣམ་རྒྱལ་གྱི་གཅེན་པོ་རེད། ཆེ་དེ་རེད། ཨོ། སྟོབས་དང་ལྡན་རྣམས་རང་འདོད་ལྷུར་ལེན་ཕན་ཚུན་རྩོད་ཅིང་སྨྲ་ལ་འཚེ། ད་ཁོང་ཚོ་ཚང་མ་དཔེ་དེ་དབང་ཆ་བརྩད་བྱས་ད་འདུག་སེ་བྱས་རེད་བ། ད་བོད་རྒྱལ་ཁབ་སྐྱོང་བ་རྣམས་ཀྱང་རང་དོན་ལ་ཐུག་ཡོང་དུས་སྐབས་ལ་དགེ་བ་བཅུ་གི་ཁྲིམས་ལ་ད་ག་བ་གནས་གི་རེད། སོ་སོ་གི་རང་འདོད་གཙོ་བོ་བྱས་བྱས་ད་ཕན་ཚུན་དབང་ཐང་རྩོད། འཁྲུག་ལོང་བྱས། ཨ་ནི་གཅིག་གིས་གཅིག་ལ་ཕན་ཚུན་དམའ་འབེབས་རེས་བྱས། ད་སོ་སོ་དམའ་འབེབས་རེས་བྱས་པ་མ་ཟད། ཅིག་ལྷ་བ་མོ་བ་དེ་ཚོ་གིས་དེ་ཚོ་ལ་རྔན་པ་སྤྲད་བྱས་ད་གཅིག་གིས་གཅིག་ལ་དཔེ་དེ་ཅིག་དེ་ཡག་པོ་མི་འདུག་ཟེར་ཡ་ལ་སོགས་པ་ད་འདྲ་མི་འདྲ་དཔེ་དེ་ཁྱོན་ནས་ད་ལུང་བསྟན་རྒྱབ་ཅིག་བྱས་བྱས་ད་ཕན་ཚུན་དམའ་འབེབས་རེས་བྱས་པ། ད་དེ་བྱས་ཡོང་དུས་ད་ཚང་མ་འཁྲུག་བྱས་ད་ཕར་ཚང་མ་འཁྲུག་ཡོང་དུས་དམའ་བ་མི་སེར་དེ་ཚོ་བདེ་སྡུག་ལ་མི་ལྟ་བ་དཔེ་བྱས་ཅིག་ག་རེ་ཟེར་དགོས་རེད། ད་གནོད་ཅིང་འཚེ་བར་བྱེད་པ། དམན་པ་རྣམས་ནི་རྟག་ཏུ་འཁོལ་ཞིང་ཟེར། དམན་པ་དེ་གཡོག་འཁོར་དེ་ཚོ་དུས་རྟག་ཏུ་གཡོག་ཏུ་འཁོལ་བའམ་བཀོལ་སྤྱོད་བྱེད་པ། དེ་ཡོང་དུས་གཡོག་འཁོལ་དུ་བཀོལ་སྤྱོད་བྱེད་ཡོང་དུས་ཅིག་ཟ་ཡ་གི་ཟས་དང་གོན་ཡ་གི་གོས་ལ་སོགས་པ་བཟང་པོ་དེ་ཕར་ཞོག་སྟེ་ཅི་ན་ཟེར་ན་དམན་པ་ཕལ་བའི་ཟས་ཀྱང་རྙེད་དཀའ་བ། ཤིན་ཏུ་མི་བཟད་པ་ཤུགས་དྲག་པའི་ད་སྙིགས་མའི་ངང་ཚུལ། འདི་དང་དེ་ལྟ་བུར་གྱུར་པའི་སྐབས་སུ་ཨ་ནི་འཕགས་པ་སྤྱན་རས་གཟིགས་ཐུགས་རྗེ་ཆེན་པོ་ཁྱེད་ཀྱིས་སྣང་མེད་ལྟ་བུར་བཏང་སྙོམས་མཛད་དེ་བཞུགས་བསྡད་ན། ད་སྔོན་སངས་རྒྱས་སྟོང་གི་སྤྱན་སྔ་ལ་བོད་གངས་ཅན་གྱི་དོན་དུ་ཐུགས་བསྐྱེད། གཏམ་གྱི་གྲུ་སྣ་བཞི། དེའི་སྐྱེ་བ་དེ་ན་སྐྱེ་བཞག་པ་དེ་གིས་ཅི་ཞིག་འཚལ་ཏེ་ཅི་ཞིག་བྱ་ཟེར་གྱི། ད་ནི་བདག་ཅག་གངས་ཅན་པ་བདག་ཅག་གངས་ཅན་པ་རྣམས་སུ་ཞིག་ལ་སྐྱབས་སུ་ཆ་ཞིང་སུ་ཞིག་སྐྱབས་སུ་བསྟེན་པར་འགྱུར་ཞེས། ད་སྐབས་ཐོག་དེ་གི་ས་སྐྱོང་བློན་པོ་རྣམས་ཀྱི་ངང་ཚུལ་བསམ་ནས་ཐུགས་སྐྱོ་བའི་ཉམས་བསྟན་པ། འོ་དུས་སུ་རེད་ཤག་ད་འདིའི་ལོ་རྒྱུས་ག་འདྲ་ཅིག་ག་དྲི་བ་དྲིས་ལན་ལན་འགའ་དེ་མ་དེ་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་ཞུས་ག་ལ། དུས་ཚོད་ ལ་རྒྱབ་ལྗོངས་སྐར་མ་གཉིས་གསུམ་ཞིག་ན་ཅིག་ཞུས་ཞུ་ན་གལ་སྐུ་མཁྱེན། ཨོ་ཡ་ཡ། ད་འདི་ལོ་རྒྱུས་དཔེ་དེ་རྒྱབ་ལྗོངས་ཧ་ཅང་མཐུག་པོ་ཅིག་རེད། གང་ཡིན་ཟེར་ན། ད་འདིའི་རྒྱབ་ལྗོངས་འདི་ལ། རྣམ་ཐར་དཔག་བསམ་ཉི་མ་ཅན་ད་ལྟ་ལྕང་སྐྱ་རོལ་པའི་རྡོ་རྗེ་གིས་བརྩམས་པའི་ནི་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གི་རྣམ་ཐར་དེའི་ནང་ན་ཨ་འདྲས་ཅིག་གསུངས་ཡོད་རེད། ད་1751ལོ། དེ་ལ་ད་ནི་འདི་རྩོམ་ཡག་གི་རྒྱུ་རྐྱེན་དེ་ག་བ་ཐུག་བསྡད་ཡོད་རེད་ཟེར་ན། བདུན་གསུམ་གྱི་རིང་ལ་སྐུ་མཚམས་དམ་པར་བཅད་ཅིང་དེ་གྲོལ་ཡོང་དུས་ངས་ཁ་ཉིན་དང་སྟོད་ཞུ་བ་ནང་བཞིན་དགའ་ལྡན་ཁྲི་རིན་པོ་ཆེ་ནམ་མཁའ་བཟང་ལ་དབང་ཏཱ་ལི་པ་ཐར་ཕོ་ལྷ་བ་གི་སྲས་འཇིགས་མེད་རྣམ་རྒྱལ་ནང་སེམས་མི་དགའ་བའི་བྱེད་སྒོར་བརྟེན་དགོངས་ཁྲོལ་མི་ཞུ་ཐབས་མེད་བྱུང་འདུག་པར། བྱང་རྩེ་ཆོས་རྗེ་དྲི་མེད་དགའ་ལྡན་ཁྲི་པར་བསྐོ་བཞག་མཛད་ཅིང་དཔེར་སོགས་གནང་ཆ་གྱ་ནོམ་པ་བསྩལ་ཏེ་བསྟན་པར་གང་ཕན་དགེ་བའི་བཀའ་སློབ་གནང་། ད་དུས་སུ་བྱས་ནས་ད་སྐབས་ཐོག་དེ་ལ་ཡིན་རྒྱུ་སྲས་སྤང་འཇིགས་མེད་རྣམ་རྒྱལ་གྱིས་ཁོང་གི་གཅེན་པོ་གོང་འཇིགས་མེད་ཚེ་བརྟན་ཨ་ནི་རྩ་མེད་དུ་བཏང་དགོས་ཀྱི་འདུག་དྲག་པོ་མངོན་སྤྱོད་ཀྱི་ཐོག་ནས་རྩ་མེད་བཏང་དགོས་ཀྱི་འདུག་ཟེར་བྱས་ནས་དགའ་ལྡན་ཁྲི་པ་ནམ་མཁའ་བཟང་ལ་ཞུས་ཡོང་དུས་ང་དགའ་ལྡན་ཁྲི་ཐོག་ནས་མི་གསོད་ཐུབ་ས་མ་རེད་གསུངས་པ་རེད་བ། ད་དེ་ཨ་ནི་ཚ་ལན་བྱས་བྱས་ད་ཁྲི་དེ་ཚ་ལན་བྱས་ནས་ཨ་ནི་བྱང་རྩེ་ཆོས་རྗེ་དྲི་མེད་པ་དེ་ད་དགའ་ལྡན་ཁྲི་ལ་བསྐོ་ཡ་ལ་སོགས་པ་དེ་འདྲའི་གི་ད་གནས་ཚུལ་སྤེལ་ཏེ་ཛ་དྲག་པོ་མཐོང་ཡོང་དུས་ཨ་ནི་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གློ་བུར་དུ་ད་ཁོང་གིས་ད་འཕགས་པ་ལོ་ཀེ་ཤྭ་ར་ལ་ཧོར་གོས་ལས་གྲུབ་པའི་བླ་བྲེ་གཅིག་རིན་པོ་ཆེའི་འཁོར་ལོ་ཁྲ་དུ་མས་ཕྱུག་པ་གཡང་ཁྲི་གི་རྒྱན་དང་ལྡན་པ་དེ་འདྲའི་ནང་གི་ད་ཕན་བདེའི་ཆར་འབེབས་ཟེར་ཡ་གི་ཨ་ནི་བསྟོད་པ་དེ་ཨ་ནི་བརྩམས་པ་མ་ཟད། བརྗོད་བྱ་ཤིན་ཏུ་ཟབ་པ་ཞིག་གནང་བའི་ཚིག་གི་ཉམས་ལ་མ་འོངས་འབྱུང་འགྱུར་གྱི་དོན་འགའ་ཞིག་ཀྱང་གསལ་བར་སྣང་ཞིང་། སྐུ་དངོས་ཀྱིས་ཕེབས་ནས་བསྟོད་པ་གདུང་ཤུགས་དྲག་པོས་མཛད་སྐབས་སྐུ་མདུན་གྱི་བར་སྣང་ལས། ཨ་ནི་འདྲེ་མདོག་དཀར་པོ་གཅིག་སྐྱེ་མེད་དུ་སྐུ་པང་ལ་བབས་པ་དེར་འཁོད་ཚང་མས་མཐོང་བས་ཡ་མཚན་པ་བྱུང་འདུག་རྒྱལ་མཆོག་སྐལ་བཟང་འདི་ལྕང་སྐྱ་རོལ་པའི་རྡོ་རྗེས་གསུངས་དུས་དེ་དེ་རེད། ད་འདིའི་སྐབས་དེ་ག་རེ་རེད་ཟེར་ན་ང་ཚོ་ལོ་རྒྱུས་དེ་ཞུས་པ་ཡིན་ན། ད་མན་ཇུ་གི་དུས་སྐབས་རེད་བ། མན་ཇུ་གི་ད་སྐུ་ཚབ་དེ་ཚོ་གི་ད་དབྱེན་སྦྱོར་བྱས་བྱས་རེད་བ། སྤུན་ཀྱག་གི་ནང་དབྱེན་སྦྱོར་བྱས། དེ་རྒྱལ་བ་དང་ཨ་ནི་སྲིད་སྐྱོང་གཉིས་ཀྱི་བར་ལ་ད་དབྱེན་སྦྱོར་བྱས། དེའི་བྱས་ཡོང་དུས་སྐབས་ལ་སྲིད་སྐྱོང་ཏཱ་ལི་པ་ཐར་ད་ལྟ་སྲས་འགྱུར་མེད་རྣམ་རྒྱལ་དང་མངའ་རིས་སྤྱི་ཁྱབ་པ་གོང་འཇིགས་མེད་ཚེ་བརྟན། སྐུ་མཆེད་བགྲེས་གཞོན་གཉིས་ཀྱི་བར་ལ་ད་འཐབ་རྩོད་ཡོ་ལང་ཆེན་པོ་བྱུང་བ། སྐབས་ཐོག་དེ་ལ་ཨ་ནི་སྤང་འཇིགས་མེད་ཚེ་བརྟན་དེ་ཚུར་ད་མངའ་རིས་ནས་མར་གདན་འདྲེན་ཞུས་བྱས་གཟི་བྱེད་ཡག་གི་དོན་དག་ལ་མར་གདན་འདྲེན་ཞུས་ཡོང་དུས་ལམ་ཁ་ནས་ད་སྲིད་སྐྱོང་ཏཱ་ལི་པ་ཐར་གྱིས་ཨ་ནི་གོང་དམག་བཏང་བྱས་བྱས་ཨ་ནི་ཁོ་ལམ་ཁ་ནས་ད་སྒུག་ར་སྤྲད་བྱས་བསད་པ་རེད་བ། རང་གི་ཨ་ནི་སྤུན་མཆེད་དེ་དུས་སུ་བསད་པ་རེད། ད་དེ་དུས་སྐབས་ལ་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གིས་ཨ་ནི་བོད་སྤྱི་གི་ལ་རྒྱ་བསམ་བྱས་ད་ཕན་ཚུན་དེ་འདྲའི་བྱེད་རྒྱུ་ཡོད་མ་རེད་ཟེར་བཀའ་སློབ་དེ་འདྲའི་ད་སྩལ་བྱས་ཨ་ནི་སྐུ་བཅར་མཚན་སྒྲོགས་མཁན་པོ་དེ་ཚོ་བཀའ་ཡིག་གནང་བྱས་ད་དུས་སུ་གཏོང་བ་ཡ་ཨ་ནི་མངའ་རིས་ཕྱོགས་དང་དེ་བ་ལ་ཕར་བྱས་བྱས་རེད་དེ་ད་རིམ་པས་རིམ་པས་ཇེ་སྡུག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 ་ཡ་སོང་བྱས་ཨ་ནི་གནས་ཚུལ་དེ་ཚང་མ་ད་རིམ་པ་བཞིན་དུ་བྱུང་བྱས་འོ་དུས་སུ་ཡོང་བ། དུས་ཚོད་ག་རེ་བྱས་འདུག་གི། དེ་ཏོག་ཙམ་མང་པོ་འདུག་ད། རྒན་ལགས་སྤྱིར་བཏང་སེམས་དུས་ཚོད་དེ་ཟིན་ཚར་ཤག་ཡིན་པས་ན་ལས་སྐར་མ་ཁ་ཤས་ཤིག་ནང་མཇུག་བསྡུ་ཞིག་གནང་ན་རྒན་ལགས། ཨོ་ཡ་ཡ། ཏག་ཏག་རེད། ཨོ་ད་དེ་ཡོད་ན་ཡག་འདུག་དེ་སྤྱི་གཅིག་ལ་ཞུས་བཞག་ན། ད་གང་ལྟར་འདི་ཚོ་གི་གྲས་དེ་ད་མ་འདུག་སེ་དགའ་ལྡན་ཁྲི་པ་དེ་ཚ་ལན་བྱས་ཡོང་དུས་དགའ་ལྡན་ཁྲི་རིན་པོ་ཆེ་གིས་ནི་དེ་འདྲའི་སྐད་ཤོར་འདུག་ངས་རྗེ་རིན་པོ་ཆེ་གི་བསྟན་པ་ལ་ཨ་ནི་ཕན་པ་བྱས་ཡོད་རེད། གནོད་པ་བྱས་ཡོད་རེད། དེ་ཐམས་ཅད་ཁྱེད་ཅག་གིས་ཨ་ནི་མཁྱེན་གྱི་རེད། དེ་ནས་མར་ཕེབས་ཡོང་བྱས་བྱས་དགའ་ལྡན་གསེར་ཁྲིའི་ཐོག་ནས་མར་དགེ་འདུན་པ་དེ་ཚོ་ལ་དགའ་ལྡན་ལྷ་བརྒྱ་མ་གི་ཁྲིད་ཅིག་གནང་། གསུང་ཆོས་ཀྱི་ཐ་མ་ནང་བསྔོ་བ་སྨོན་ལམ་མཛད་བྱས། དེ་ནས་མར་ད་ དེ་ཁ་སང་ངས་དེ་ཚ་བ་ཁང་ཚན་ཟེར་ཞུས་ཏེ་ཐེའུ་ཁང་ཚན་རེད་འདུག་ཐེའུ་ཁང་ཚན་ལ་ཕེབས་བྱས་ཨ་ནི་གཟུགས་སྐུའི་བཀོད་པ་བསྡུས་བྱས་ཨ་ནི་འདུག་སེ་བྱས་པ་རེད། ད་དེའི་སྐོར་དེ་ཁྱེད་རང་ཚོ་གཟིགས་ན་འདིའི་སྐོར་རྒྱས་པ་བྱས་ནས་རྒྱལ་བ་འཇམ་དཔལ་རྒྱ་མཚོ་གིས་མཛད་པའི་ཨ་ནི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་རྣམ་ཐར་གྱི་ནང་ལ་བསྟན་འདུག་ད་དེའི་ནང་བཞིན་སྐུ་ངོ་ཞྭ་སྒབ་པ་གི་སྲིད་དོན་རྒྱལ་རབས་ཀྱི་ནང་དེ་ཚོ་གི་ནང་ལ་ཡང་ད་ལྟ་དེ་ཡོད་རེད། དེ་ཡིན་དུས་ཨ་ནི་དེ་ག་རེ་བྱས་པ་རེད་ཟེར་ན་ད། དེའི་ནང་ལ་ད་ལྟ་རྒྱལ་བ་འཇམ་དཔལ་རྒྱ་མཚོ་གིས་མཛད་པའི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་རྣམ་ཐར་དེ་ཚུར་ཞུས་བཞག་འདུག་ད་ལྕང་སྐྱ་རོལ་རྡོ་རྗེ་གི་རྣམ་ཐར་ལ་ལྟ་འོང་དུས། ད་ལྕང་སྐྱ་རོལ་རྡོ་རྗེ་གིས་ངོས་འཛིན་ག་རེ་གནང་འདུག་ཟེར་ན། ཕོ་ལྷ་བ་བསོད་ནམས་སྟོབས་རྒྱས་དེ་ངོས་འཛིན་བྱས་དུས་སྐབས་ལ། སྤྱིར་ནི་བོད་ཀྱི་སྲིད་སྐྱོང་ཕོ་ལྷ་བ་བསོད་ནམས་སྟོབས་རྒྱས་དེ་རྒྱལ་བསྟན་སྤྱི་དང་ནི་བསྟན་འཛིན་དང་བཅས་པ་ལ་གུས་མཆོད་ལྷུར་ལེན་པ་དང་། དཔའ་མཛངས་རྟུལ་ཕོད་པ་སོགས་ལུགས་གཉིས་ཆ་ནས་བསྔགས་འོས་པ་ཞིག་ཡིན་འདུག་ཅིང་དུ་གསུངས་ནས། ད་ལེགས་པའི་སྐར་མ་གིས་སངས་རྒྱས་ཀྱི་མཛད་པ་ཐམས་ཅད་སྐྱོན་གྱི་གོང་བུར་མཐོང་བ་བཞིན་དུ་རྒྱལ་དབང་ཐམས་ཅད་མཁྱེན་པར་གཏིང་ནས་མི་དད་ཅིང་། ལོག་སྒྲུབ་མང་དུ་བགྱིས་ཤིང་། རྗེ་བླ་མ་ལྕང་སྐྱ་རིན་པོ་ཆེ་མ་ད་འདི་ངས་མཆན་བྱས་བཞག་གང་ལྟར་ཨ་ནི། རྒྱལ་དབང་ཐམས་ཅད་མཁྱེན་པའི་འཕྲིན་ལས་ཕྱོགས་ཀུན་ཏུ་རྒྱས་པར་མཛད་པའི་ཨ་ནི། མཛད་པ་ལ་གནོད་ཅིང་། ཨ་ནི་ལྕང་སྐྱ་རིན་པོ་ཆེ་ཁོ་རང་དེ་ཡིན་ཙང་ད་དངོས་སུ་ཅི་ཡང་མ་ནུས་ན་ཡང་ག་རེ་བྱས་འདུག་ཟེར་ན། ལྐོག་ནས་བླ་མ་ཀ་ཐོག་པ་སོགས་ངན་སྔགས་མཁན་པོར་མཐུ་གཏད་ཀྱི་རིགས་མང་དུ་བྱེད་ཅིག་པར་སྣང་སྟེ། དུས་སུ་བྱས་ཡོང་དུས་སྐབས་ལ་ད་སྔ་མ་དུ་བ་ལ་ཡིན་ན་ཡང་། རྒྱལ་མཆོག་སྐལ་བཟང་རྒྱ་མཚོ་ཞལ་གསུང་བརྗོད་མ་ཐུབ་ཡ་ལ་སོགས་པ། གསུང་སྐད་འགག་ཡ་ལ་སོགས་པ། ད་དེ་འདྲའི་གི་ཚུལ་དེ་མང་དུ་བྱུང་། སྐབས་ཐོག་དེར་ལྕང་སྐྱ་རིན་པོ་ཆེ་གིས་སྨོན་ལམ་ཅིག་བཏང་འོང་དུས། སྐབས་ཅིག་ལ་ད་ཁོང་རྫོང་མཁར་ཅིག་གི་ནང་ལ་བཞུགས་བསྡད་དེ་ཕོ་ལྷ་བ་གི་དམག་དཔོན་བཅས་ཀྱི་བོད་དམག་མང་པོ་གིས་རྫོང་གི་མཐའ་ནས་བསྐོར། ད་མེ་མདའ་དེ་ཚོ་དཔེ་དེ་ཆར་པ་འབབ་པ་ནང་བཞིན་བྱས་ནས་ད་ཕལ་ཆེར་རྫོང་ཚུགས་ཐུབ་ས་མ་རེད་བསམ་བསམ་ཅིག་གི་མཚམས་ལ། རྫོང་གི་ཞོལ་ནས་ད་བུད་མེད་འཇིགས་སུ་རུང་བ་ཅིག་གིས་རལ་གྲི་ཁྱེར་གྱི་གྲི་ལ་ཞོན་ནས་གློ་བུར་དུ་ཐོན་ཡོང་གི་ཕོ་ལྷ་བ་བསོད་ནམས་སྟོབས་རྒྱས། དམག་དང་བཅས་པ་ཞིག་གིས་ཁྲ་དེད་པ་ནང་བཞིན་ཐག་རིང་པོ་ཞིག་ཏུ་བསྐྲད་པའི་རྣམ་པ་གསལ་བར་བྱུང་བ་དང་གསུངས། ད་འདིའི་སྐབས་ལ་རྗེ་བླ་མ་གི། རྗེ་བླ་མ་ཟེར་དུས་རྒྱལ་བ་སྐལ་བཟང་རྒྱ་མཚོ་གི་ཕྱག་གཡོག་པ་ཅིག་གི་རྨི་ལམ་གསལ་བོ་ཅིག་ལ་ཡང་ཨ་འདྲས་ག་རེ་གནང་འདུག་ཟེར་ན། བོད་ནས་ད་དབུས་ལྷ་ས་ནས་རྒྱལ་བ་ཐམས་ཅད་མཁྱེན་པའི་དང་བ་ཡིན་ཟེར་བ་གི་བུད་མེད་གོས་སྔོན་པོ་གྱོན་པ། གྲི་ལ་ཞོན་པ། སྒ་ཡི་རྔ་ཤ་ན་ཕོ་ལྷ་བའི་མགོ་ཡིན་ནམ་སྙམ་པའི་མི་མགོ་རློན་པ་ཁྲག་ཙེ་རེ་འཆང་བ་ཞིག་རྗེ་བླ་མ་མཆོག་ལ་མཇལ་འཕྲད་བྱེད་པར་འོང་ཟེར་བ་ཞིག་རྨིས་པའི་ཚེས་གྲངས། དེ་ཨ་ནི་ཐོ་རྒྱག་འོང་དེ་རྗེས་མ། ཕོ་ལྷ་བ་བསོད་ནམས་སྟོབས་རྒྱས་ཀྱི་སྐེ་ལ་ཨ་ནི་བརྙན་པར་ཅིག་ཐོན་བྱས་ཨ་ནི་དུག་སེ་གཤེགས་པ་རེད་བ། དེ་ཚོ་ལྟ་ན་ད་དེ་སྡོམ་ག་རེ་རྒྱབ་འདུག་ཟེར་ན། དཔལ་ལྡན་དམག་ཟོར་གྱི་རྒྱལ་མོས་རྒྱལ་བ་ཡབ་སྲས་ཀྱི་སྐུ་དགྲ་བསྒྲལ་བའི་འཕྲིན་ལས་མཛད་པའི་ལྟས་སུ་གོར་མ་ཆག་གོ་ཟེར་གྱི་དེ་འདྲས་གསུངས་ཡོད། ད་དེ་གསུངས་པ་མ་ཟད་ད་ལྟ་དེ་གསལ་བཤད་རྒྱབ་ཀྱི་སྐབས་དེའི་ཡས་མས་སུ་ཡང་རྒྱལ་དབང་མཆོག་གིས་འཕགས་མཆོག་ལོ་ཀེ་ཤྭ་རའི་མདུན་དུ་སྡོང་པོ་མཛད་པའི་ནང་ཀྱེ་མ་དམ་ཆོས་ཉི་མའི་འོད་ཟེར་རི་བོའི་ཕག་ཏུ་ནུབ་ལ་ཉེ། སྟོབས་དང་ལྡན་རྣམས་རང་དོར་ལྷུར་ལེན་ཕན་ཚུན་རྩོད་ཅིང་སྨྲ་ལ་འཚེ། དམན་པ་རྣམས་ནི་རྟག་ཏུ་འཁོར་ཞིང་ཅི་ནུས་བསད་ཀྱང་རྙེད་པར་དཀའ་ཞེས་ཐུགས་བྱུང་བའི་རྣམ་པ་མཛད་འདུག་པ་བཅས་ལ་གཞིགས་ན། སྔ་ཕྱིར་རྒྱལ་དབང་མཆོག་ལ་ལྷག་མཐོང་དང་རྒྱལ་དབང་མཆོག་ཀྱང་བར་སྐབས་མདོ་ཁམས་ཕྱོགས་སུ་ད་བཙན་བྱོལ་ལ་རྒྱང་བཞུགས་ཀྱིས་བྱུང་བ་སོགས་གསལ་བ་ལྟར་ད་དེ་འདྲའི་ད་ཧ་ཅང་མང་པོ་གསུངས་ཡོད། ད་ལྕང་སྐྱ་རོལ་པའི་རྡོ་རྗེའི་རྣམ་ཐར་ལ་ལྟ་ད་དེའི་སྐོར་དེ་སྔ་ཕྱི་གི་ལོ་རྒྱུས་དེ་གསལ་བོ་ཅིག་འདུག་བ། འདིའི་ནང་ལ་གསུང་སྟངས་བྱས་ན། 1747གྱི་ནང་དེ་བཤད་ཅིག་ལ་བརྩམས་པ་འདྲ་བོ་ཅིག་གསུངས་ཡོད་རེད་དེ། ད་དངོས་གནས་བྱས་ན་ལྕང་སྐྱ་རོལ་པའི་རྡོ་རྗེ་གི་རྣམ་ཐར་དེའི་ནང་མ་ཡིན་པ་ཁོང་གིས་བརྩམས་པའི་ནི། རྒྱལ་མཆོག་སྐལ་བཟང་རྒྱ་མཚོ་གི་དཔག་བསམ་ཉི་མ་ལྟར་བྱས་པ་ཡིན་ན་འདི་ག་དུས་བརྩམས་པ་རེད་ཟེར་ན་སྤྱི་ལོ་1750གི་ལོ་དེ་བརྩམས་པ་རེད་བ། འོ་དེ་དུས་སུ་བྱས་ནས་ཕར་ཕེབས་པ་ཡིན་ན་ད་གོ་རྒྱུ་ཆེ་ཡོད་གི། དེ་བྱས། དེ་ནས་ད་རྣམ་ཐར་གྱི་ནང་ལ་ནི་ད་ལྟ་སྟོབས་དང་ལྡན་རྣམས་རང་དོར་ལྷུར་ལེན་ཕན་ཚུན་རྩོད་ཅིང་སྨྲ་ལ་འཚེ་ཟེར་འདི་གི་ཚིག་གི་ཉམས་འདི་གིས་ག་རེ་གསུངས་ཡོད་རེད་ཟེར་ན་ད་སྲིད་དོན་རྒྱལ་རབས་ཀྱི་ནང་ལ་གསུངས་ཡ་དེ་རེད། 1950གི་ལོ་གི་མ་1750གི་ལོ་གི་ཟླ་བ་10པའི་ཚེས་13གྱི་ཉིན་དཀར་དེ་ལ་ནི་ད་ཕྱིན་ཕུ་ཆེན་དང་ལབ་སྟེང་གཉིས་ནས་མན་ཆུ་གོང་མ་སྲིད་སྐྱོང་ལ་ཆེ་བསྟོད་ཆོ་ལོ་དང་ཕྱག་རྟགས་རྒྱ་ཆེ་བ་འབྱོར་འདུག་པས་ཕེབས་དགོས་ཞེས་ལྷ་ལྡན་ཁྲོམ་གཟིགས་ཁང་དུ་གདན་ཞུ་བྱས་པར་ཟེར། ད་ཕོ་ལྷ་བསོད་ནམས་སྟོབས་རྒྱས་ཀྱི་སྲས་འཇིགས་མེད་རྣམ་རྒྱལ་ད་གདན་འདྲེན་ཞུས་པ་རེད་བ། ཁོང་གིས་དེ་ཧ་གོ་མི་འདུག་བ། དེ་ནས་ཕར་ཕེབས་ཡོང་དུས་ཁྲོམ་གཟིགས་ཁང་ཕེབས་ཡོང་དུས་ཐུགས་སྣང་མེད་དུ་ཕེབས་ཡོང་དུས་ད་ཞབས་བྲིས་པ་མང་ཆེ་ཤོས་རྒྱ་སྒོའི་ཕྱི་ལོགས་ལ་བཞག། ཞབས་གྲས་པ་གཉིས་དང་ཁོང་གསུམ་དེ་རྒྱ་སྒོ་ནང་མ་ལ་ཕེབས་ཡོང་བ་དེ་ག་རང་ལ་གབ་ཡིབ་བྱས་པའི་ད་རྒྱ་མི་གི་དམག་མི་གིས་འཇུས་བྱས་ནས། ལོ་ངོ་4ལ་རྒྱལ་སྲིད་བསྐྱངས་པའི་མཐར་ཨ་ནི་ངོ་གཡོག་པ་གསུམ་ཀ་ད་རྒྱ་དམག་དེ་ཚོ་གིས་ལག་རིབ་བྱས་བྱས་ད་བཀྲོངས་བཞག་རེད་བ། དེ་ནས་ད་རྒྱ་སྒོ་གི་ཕྱི་ལོགས་ལ་ཡོད་རྒྱུ་གི་ཨ་ནི་ང་ཚོ་ད་བོད་པ་མི་དེ་ཚོ་གིས་ཤེས་ནས་དགའ་ལྡན་ཁང་གསར་ལ་ཕྱིན། མགྲོན་གཉེར་བློ་བཟང་བཀྲ་ཤིས་དང་གསང་སྦུག་པ་དཔལ་དྲུང་ཤར་པ། གདིང་ཁ་ཆེན་རྫ་ཡར་སོན་གཉིས། འདི་ལ་སོགས་པ་ད་ལམ་སང་བོད་ཀྱི་དམག་བསྐུལ་བྱས། ད་མན་ཇུ་གི་ད་ཞིན་གཉིས་སྐུ་སྲུང་སྡོད་ཁང་ཁྲོམ་གཟིགས་ཁང་མཐའ་བསྐོར་བྱས། དེ་དང་འབྲེལ་བའི་ལྷ་ས་གི་ནང་ན་བསྡད་ཡོད་རྒྱུ་གི་རྒྱ་གི་ཞི་དྲག་གི་ལས་བྱེད་ཚོང་བ་ཟ་ཁང་རྒྱ་དཔོན་ཡན་ཆད། རྒྱ་གི་དཔོན་པོ་ཡན་ཆད་ད་རྒྱ་མི་རིགས་མིག་གིས་མཐོང་ཚད་བསད་བྱས། ཨམ་བན་གྱི་ཨ་ནི་ཟླ་བོ་གཉིས། ཝེ་ཆི་ཆི་ཟེར་དང་ཕོགས་དཔོན་ཚོང་པ་ཟ་ཁང་དམག་ལྷག་ད་མི་གྲངས་ཕོ་མོ་247སྐོར་ཅིག་ད་བོད་པ་ནང་བཞིན་གྱི་དུག་ལོག་གོན་བྱས་རྩེ་ཕོ་བྲང་པོ་ཏ་ལ་ལ་སྐྱབས་ཞུ་ཚུར་འབྱོར་ནས། ད་དུས་སུ་བྱས་འདུག་དེ་བྱས་ཡོང་དུས་ཨ་ནི་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གིས་ཨ་ནི་དེ་དུས་སྐབས་ལ་ད་ལྟ་ཁྲི་ཆེན་ངག་དབང་མཆོག་ལྡན་མངགས་བྱས་ཨ་ནི་དེ་བར་ཞུ་དུས་སྐབས་ལ་ཨ་ནི་ང་ཚོ་བོད་དམག་དེ་ཚོ་གི་ངོས་ནས་ད་ཁྲི་ཆེན་ངག་དབང་མཆོག་ལྡན་ནི་མེ་མདའ་གཏད་བྱས་བསད་ཀྱི་ཡིན་ཟེར་བྱས། ད་དེ་འདྲའི་ལ་སོགས་པ་ད་དཔེ་ཧ་ཅང་གི་ད་དཔེ་རྣོ་ངར་ཅན་གྱི་ད་དབང་རྩོད་འཐབ་རྩོད་དེ་ཚོ་བྱུང་བྱས་མཐའ་མ་སུ་ཕམ་པ་རེད་ཟེར་ན་ད་བོད་ཉམས་རྒུད་ལ་ཕྱིན་པ་དེ་རེད་བ། དབང་རྩོད་བྱེད་བྱེད་ཀྱི་མཐའ་མ་སྨན་པ་དེ་མང་ཚོགས་ཀྱིས་ཅང་ཤེས་ཀྱི་ཡོད་མ་རེད། དེ་ཡིན་ཙང་ད་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གིས་འདི་འདྲའི་གི་གནས་ཚུལ་འབྱུང་རྒྱུར་མཁྱེན། ད་སྐབས་དེ་གི་ད་ཁོང་བཞུགས་ཐོག་གི་གནས་བབ་དེ་ཚང་མ་སྤྱན་གྱིས་གཟིགས། དེ་ཡོང་དུས་སྐབས་ལ་ད་ལྟ་མི་བཟད་སྙིགས་མའི་ངང་ཚུལ་འདི་འདྲ། འཕགས་པ་བཏང་སྙོམས་མཛད་ལགས་ན། སྔོན་གྱི་ཐུགས་དམ་དེ་ཡིས་ཅི་འཚལ། འབངས་རྣམས་སུ་ཞིག་སྐྱབས་ལ་བརྟེན་ཟེར་ཡ་གི་ད་རྒྱུ་མཚན་དེ་འདྲས་གསུངས་ཡོད། དེ་ཡིན་ཙང་ང་ཚོ་མཁན་ཟུར་རྒན་བློ་བཟང་དབང་ཕྱུག་དམ་པ་ཁོང་གི་གསུང་རྒྱུན་ལ་ད་ལྟ་དེ་གི་བསྟོད་རྩོམ་ཚིགས་བཅད་དེ་ཚོ་ཡིན་ན་སྐབས་ཐོག་དེ་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གིས་པོ་ཏ་ལའི་སྒེའུ་ཁུང་ནས་མར་གཟིགས་དུས། ཨ་ནི་པོ་ཏ་ལ་གི་ཐང་དེ་ཚོ་ལ་སྐུ་དྲག་མི་དྲག་དེ་ཚོ་གི་རབ་ཏུ་བྱུང་བ་དེ་འདྲའི་ང་ཚོ་རྟ་གི་ག་རེ་ཟེར་དགོས་རེད། ད་རྟ་ཞོན་དུས་སྐབས་ལ་སྒལ་པ་གི་ཐོག་ལ་ནི་རྐང་པ་བཞག་བྱས་ད་རྟ་ཞོན་པ་དེ་འདྲའི་མཐོང་བྱས། འོ་ད་དེ་འདྲའི་ལ་སོགས་པའི་སྐྱོ་བའི་གནས་ཚུལ་དེ་མཐོང་ནས་ཨ་ནི་འཕགས་བསྟོད་ཀྱི་ནང་ལ་ད་ག་ས། རབ་ཏུ་བྱུང་བ་རྣམས་ཁྱིམ་པའི་ངོར་ལྟ་བ་ཟེར། དེ་འདྲས་གསུངས་པ་རེད། དེ་འདྲས་གསུངས་འདུག་ད་གང་ཡིན་ན་མིན་ན་ད་དེ་དང་དེ་འདྲ་བོ་གི་གནས་ཚུལ་ད་མང་པོ་ཅིག་ཡོང་གོ། ད་འདི་ཚོ་གི་གྲས་དེ་ད་སྔོན་གྱི་ལོ་རྒྱུས་ཡིན་ཙང་ད་ད་ལྟ་ང་ཚོ་གི་དུས་སྐབས་ལ་ད་ལོ་རྒྱུས་འདི་སྦྱངས་ནས་ཁེ་ཕན་ག་རེ་ལེན་དགོས་རེད་ཟེར་ན། སྔོན་མ་ཡང་འདི་འདྲས་བྱས་ནས་ད་བོད་སྤྱི་དང་ད་ལྷག་པར་དུ་ད་ལྟའི་བོད་པ་གི་ཐོག་ལ་ད་དཀའ་ངལ་འདི་འདྲའི་བྱུང་ཤག་ཟེར་བྱས་ད་སོ་སོ་གི་ཁ་ཐུག་ལ་ཡང་དེ་གི་ཐོག་ནས་བསླབ་བྱ་དེ་ཚུར་ལེན་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་འདུག་སེ་བྱས་བྱས་ཨ་ནི་ངས་ད་དེ་རིང་གི་རིམ་པས་ཞུ་ཡ་གི་ཞུ་མཚམས་དེ་ད་རང་བཞག་གི་ཡིན། ཨ་ནི་དེའི་སྒང་ལ་གསལ་བཤད་རྒྱབ་དགོས་ཁ་ཤས་ཅིག་ཡོད་དེ། ཨ་ནི་སང་ཉིན་དུས་ཁོམ་བྱུང་ན་མཇུག་བསྡུ་བའི་སྐབས་ལ་བསྐྱར་དུ་ཞུ་ཆོག་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་རང་ཡིན། ཐུགས་རྗེ་གནང་རྒན་ལགས། ལགས་སེ། བཀའ་དྲིན་ཆེ། ཨ་ནི་རྒན་ལགས་རྣམ་པ་ཚོ་ལ་ཨ་ནི་ཐད་ཀར་དང་དེར་མཉམ་ཞུགས་གནང་མཁན་ཚོ་ལ་དྲི་བ་ཡོད་ན་དྲི་བ་ཕུལ་རོགས་གནང་། ཨ་ནི་དེ་མེད་ན་ཨ་ནི་ང་ཚོ་ངོ་དེབ་ནང་ལ་དམིགས་བསལ་གྱི་དྲི་བ་གང་ཡང་མི་འདུག་ནི་དུས་ཐུགས་རྗེ་ཆེ། ནི་ང་ཚོ་མཇུག་བསྡུ་གནང་གི་ཡིན། རྒན་ལགས་རྣམ་པ་དྲི་བ་ཡོད་ན། དམིགས་བསལ་དྲི་བ་ཞིག་མི་འདུག་ཨ་ནི་ཐུགས་རྗེ་ཆེ། ང་ཚོ་ཨ་ནི་སློབ་ཐུན་བཞི་པ་དེ་ཨ་ནི་དུས་མཚམས་འཇོག་བྱེད་ཆོག་ཅིང་། ཨ་ནི་དུས་ཚོད་ཀྱི་རྐྱེན་པས་དུས་མཚམས་འཇོག་གནང་ཆོག་པ་བྱེད། རྒན་ལགས། འོ་ལགས་སོ། འོ་ཐུགས་རྗེ་ཆེ། ད་དེ་རིང་ལྔ་པ་དེ་སང་ཉིན་མར་མཇུག་བསྡོམས་ཞུས་བྱས་ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་རྒན་ལགས། ལགས་སོ།